Okay, so now we're going to make a big change because up until now, we've been talking about what you can directly observe in the laboratory. And some of that is very surprising. Just the results of the experiments are very surprising. But that doesn't tell you what's going on in reality behind the appearances. བྱས་ཙང་ད་ད་ལྟ་བར་དུ་ང་ཚོ་ག་རེ་བཤད་བསྡད་རེད་ཟེར་ལབ་ཡིན་པས་ན། ཨ་ནི་བརྟག་དཔྱད་ཁང་གི་ནང་ལོགས་ལ་ག་རེ་བྱུང་གི་ཡོད་པ། ག་རེ་མཐོང་གི་ཡོད་པ། ཨ་ནི་འདིའི་ཐོག་ལ་འགྲོ་བསྡད་ཡོད་རེད། བརྟག་དཔྱད་ཁང་གི་ག་རེ་ནང་ལོགས་ལ། བརྟག་དཔྱད་ཁང་གི་ནང་ལོགས་ལ་ག་རེ་བྱུང་བ་དེ་ཚོ་ལ་བལྟས་ཡོང་དུས་ཙམ་པ་ལ། ཨ་ནི་ཧང་སང་དགོས་ཡ་དང་ཡ་མཚན་ཡ་དེ་འདྲ་ཡོང་གི་ཡོད་རེད། ཡིན་ན་དེ་ཚོ་ཚང་མ་ག་རེ་ཟེར་ལབ་ཡིན་པས་ན། ང་ཚོ་སྣང་ཚུལ་གྱི་རིམ་པ་ལ་ང་ཚོ་ལ་ག་རེ་སྣང་གི་རེད། ང་ཚོ་ལ་ག་རེ་མཐོང་གི་ཡོད་རེད་ཟེར་ཡ་འདི་གི་རིམ་པ་ལ་ཆགས་བསྡད་ཡོད་རེད། ད་སྣང་ཚུལ་ག་རེ་ཡིན་མིན་ལ་མ་ལྟོས་པའི་གི་སྣང་ཚུལ་འདི་གི་ཨ་ནི་རྒྱབ་ལྗོངས་ལ་ཡོད་པའི་གི་དངོས་པོའི་གི་གནས་ལུགས་ཟེར་གྱི་ཡོད་ན་རེད། གནས་ཚུལ་ཟེར་གྱི་ཡོད་ན་རེད། འདི་ག་རེ་སྟོན་གྱི་ཡོད་རེད། ག་རེ་ཟེར་གྱི་ཡོད་རེད་ཟེར་ཡ། འདི་ཨ་ནི་ད་སྐད་ཆ་བཤད་ཀྱི་ཡིན། Okay? And so what we're going to see is that different theories of what's really going on can account for all of the phenomena that we've seen so far. So the experiments in the laboratory are not going to tell us exactly what's going on. བྱས་ཙང་ད་སྣང་ཚུལ་འདི་འདྲ་ཅིག་སྣང་གི་ཡོད་པ་ཡིན་པས་ན། བརྟག་དཔྱད་ཁང་གི་ནང་ལོགས་ལ་ཨ་ནི་འདིའི་གི་ཡུལ་གྱི་གནས་ཚུལ་ག་རེ་སྟོན་གྱི་ཡོད་རེད་ཟེར་ཡ་དེ་ལ་འདི་འདྲས་སྟོན་གྱི་ཡོད་རེད་ད་ཟེར་ཡ་གི་ཨ་ནི་འགྲེལ་བཤད་མང་པོ་ཡོད་རེད། རྣམ་གཞག་མང་པོ་ཡོད་རེད། མགོ་ཚོས་སོང་། རྣམ་གཞག་དེ་ཚོ་ཚང་མས་གི་ཨ་ནི་ག་རེ་མཐོང་བ་འདི་ཨ་ནི་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་རེད། འདི་ཐུབ་ཀྱི་ཡོད་པ་སོང་ཙང་དངོས་ཡོད་ཀྱི་གནས་ལུགས་ག་རེ་རེད་ཟེར་ཡ་འདི་ཨ་ནི་བརྟག་དཔྱད་ཁང་གི་གྲུབ་འབྲས་གཅིག་པོ་ལ་བལྟས་བྱས་ཨ་ནི་ཐག་ཆོད་ཐུབ་ཡ་དེ་ཚོ་སུ་འགྲེལ་བཤད་དེ་ཚོ་ནང་ལོགས་སུ་བདེན་པ་རེད་ཟེར་ཡ་འདི་ཐག་ཆོད་ཐུབ་ཀྱི་མ་རེད། And so here are things I say we know for sure because we directly check in the laboratory. The first thing we know for sure that is, in some sense, electrons are wave-like. Now, why do we know? Somebody tell me, why do we know for sure that electrons have something of the character or nature of waves? བྱས་ཙང་ད་སྣང་ཚུལ་འདི་ཚོ་གི་ཨ་ནི་གནས་ཚུལ་ག་རེ་ཡིན་པ་འདི་ག་རེ་སྟོན་མིན་ལ་མ་ལྟོས་པའི་ང་ཚོས་ཀྱི་ད་ད་ལྟ་བར་དུ་ཨ་ནི་ག་རེ་ཤེས་ཀྱི་ཡོད་པ་འདི་ཨ་ནི་ངེས་པའི་ཐོག་ནས་ག་རེ་ཤེས་ཐུབ་ཀྱི་རེད་ལབ་ཡིན་པས་ན། ང་ཚོས་ཀྱི་ཤེས་པ་དང་པོ་འདི་ཐག་ཆོད་པའི་ཐོག་ནས་ཤེས་པ་དང་པོ་འདི་ཨ་ནི་གློག་རྡུལ་འདི་ཚོ་ཨ་ནི་གནས་སྟངས་གཅིག་གི་འོག་ལ་མགོ་ཚོས་སོང་། འགྲོ་སྟངས་གཅིག་གི་ཐོག་ལ་ཁོང་ཚོ་ཨ་ནི་རླབས་འདྲ་བོ་ཡོད་རེད་ཟེར་གྱི་ཡོད་རེད། ད་རླབས་དང་འདྲ་བ་རེད་ཟེར་དུས་ཙམ་པ་ལ་ཨ་ནི་གློག་རྡུལ་འདི་ཚོ་རླབས་དང་འདྲ་བ་རེད་ཟེར་ཡ་འདི་ཡིན་པ་འདི་ག་འདྲས་ཧ་གོ་གི་ཡོད། ང་ཚོ་གཅིག་གི་ལ་ད། So we can see interference in Good. Perfect. So the interference bands that we just see, that requires something of a wave nature, and it requires that something be interact with both slits, something be aware, as it were, of whether only one slit is open or both slits are open. So we can say we know this, that there's some wave-like nature there because of interference. བྱས་ཙང་ད་རླབས་ཐབས་ཟེར་གྱི་ཡོད་ང་ཚོ། བྱས་ཙང་ཨ་ནི་གློག་རྡུལ་ཟེར་ཡ་འདི་ལ་ཨ་ནི་རླབས་ཐབས་ཀྱི་རྣམ་པ་མཐོང་གི་ཡོད་རེད་ཟེར་ཡ་ང་ཚོ་བརྟག་དཔྱད་ཁང་གི་ནང་ལོགས་ལ་ཁ་སང་མཐོང་གི་ཡོད་རེད་ཟེར་ཡ། བྱས་ཙང་རླབས་ཐབས་ཀྱི་རྣམ་འགྱུར་སྟོན་ཡ་འདི་ཨ་ནི་ག་རེ་གི་ཁྱད་ཆོས་རེད་ཟེར་དུས་ཙམ་པ་ལ་ཨ་ནི་རླབས་ཀྱི་ཁྱད་ཆོས་ཆགས་བསྡད་ཡོད་རེད། བྱས་ཙང་གློག་རྡུལ་འདི་ཚོས་ཀྱི་རླབས་ཐབས་ཀྱི་ཨ་ནི་རྣམ་པ་སྟོན་གྱི་ཡོད་པ་ཡིན་པས་ན་ཨ་ནི་ཁོ་ལ་ཨ་ནི་རླབས་དང་འདྲ་བའི་གི་ཁྱད་ཆོས་ཡོད་པ་ཟེར་གྱི་ཡོད་ནི་རེད། རླབས་དང་འདྲ་བའི་གི་ཨ་ནི་དངོས་པོ་ཅིག་རེད་ཅེས་བཤད་ཐུབ་ཀྱི་རེད། Okay, we also know that in some sense, electrons are particle-like. How do we know that from the lab? དེ་ག་ནང་བཞིན་གྱི་ཨ་ནི་གནས་སྟངས་ཁ་ཤས་ཀྱི་འོག་ལ་ང་ཚོ་ག་རེ་ཧ་གོ་གི་ཡོད་རེད་ཟེར་དུས་ཙམ་པ་ལ་གློག་རྡུལ་ཟེར་ཡ་དེ་ཚོ་ཨ་ནི་རྡུལ་དང་འདྲ་བ་རེད། མགོ་ཚོས་སོང་། རྡུལ་གྱི་ཨ་ནི་རང་བཞིན་དང་ལྡན་པ་རེད་ཟེར་དུས་ཙམ་པ་ལ་འདི་ང་ཚོས་ག་འདྲས་བྱས་ནས་ཤེས་ཀྱི་ཡོད་རེད། སུས་ལབ་ཀྱི་ཡིན་པས། ཤོག་ཁ་གཉིས་ལྡན་ནང་ལོགས་བཏང་དུས་ཙམ་པ་ལ་ག་དུས་གཅིག་གཅིག་ཏུ་ཕར་བྱེད། ཤོག་ཁ་གཉིས་ལྡན་ནང་ལོགས། So even in double slit experiment, each individual photons has a particular dot. Exactly. Perfect. So we get, because we get here individual བྱས་ཙང་ད་དེ་ག་རང་རེད། spot, individual, really localized, local spots. བྱས་ཙང་ད་རླབས་ཟེར་ཡ་དེ་ག་དུས་ཡིན་པ་ན་གྲམ་དེ་ཉིད་ག་བ་ག་སར་ཁྱབ་དེ་ཉིད་ཡིན་པ། རྡུལ་ཟེར་ཡ་དེ་གོ་ས་ཚད་གཞི་ངེས་ཅན་གཅིག་སྟེང་ལ་ཨ་ནི་གནས་དེ་ཉིད་ཡིན་པ། བྱས་ཙང་ད་ཤོག་ཁ་གཉིས་ལྡན་གྱི་བརྟག་དཔྱད་ཀྱི་ནང་ལོགས་ལ་ཡིན་པ་ན་གློག་རྡུལ་རེ་རེ་གི་ཨ་ནི་ཕོག་ས། གློག་རྡུལ་རེ་རེ་གི་ཨ་ནི་རྗེས་ཤུལ་འདི་ལ་བལྟས་པ་ཡིན་པས་ན་ཨ་ནི་ཕར་ལ་རྡུལ་ནང་བཞིན་གྱི་ཚེག་གཅིག་མི་ཤེས་ཕོག་མེད་བ། བྱས་ཙང་འདི་འདི་གི་ཐོག་ནས་ཨ་ནི་སྟོན་གྱི་ཡོད་རེད། And you can already see that these two characteristics fight against each other a little bit. The wave has to spread out so it's wide enough to go through both slits, but the spots are much smaller than that, so they have to form in a way that a wave wouldn't normally do because the wave is spread out. བྱས་ཙང་ད་འདི་གཉིས་གཉིས་འདུག་ཟེར་དུས་ཙམ་པ་ལ་ཨ་ནི་ཕན་ཚུན་འགལ་བ་འདྲ་ཆགས་བསྡད་ཡོད་རེད། རླབས་རེད་ཟེར་དུས་ཙམ་པ་ལ་ཨ་ནི་ཁོ་གཅིག་ཨ་ནི་མང་པོ་ས་གནས་གོ་ས་མང་པོ་གཅིག་ལ་ཁྱབ་བསྡད་མཁན་ཅིག་མགོ་ཚོས་སོང་བ། བྱས་ཙང་གོ་ས་མང་པོ་གཅིག་གི་ཁྱབ་བསྡད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རླབས་གཅིག་ཡིན་པས་ན་ཐམས་ཅད་ཤོག་ཁ་གཉིས་ཀ་གི་བརྒྱུད་ནས་ཨ་ནི་དུས་མཉམ་དུ་ཨ་ནི་འགྲོ་ཐུབ་ཡག་གི་གནས་སྟངས་ཡོད་བསྡད་ཀྱི་ཡོད་བ། ད་དེ་ག་ནང་བཞིན་ཁོ་རྡུལ་རེད་ཟེར་དུས་ཙམ་པ་ལ་དེ་འདྲའི་གི་ཨ་ནི་དུས་ཚོད་གཅིག་ལ་ཨ་ནི་གོ་ས་མང་པོ་ལ་ཁྱབ་བསྡད་པ་མ་ཡིན་པ་མགོ་ཚོས་སོང་། ལོ་ཀ་ལའི་ཛི་ལབ་དུས་ཙམ་པ་ལ་གནས་བྱེ་བྲག་པ་གཅིག་ལ་ཡོད་བསྡད་མཁན། བྱས་ཙང་གནས་བྱེ་བྲག་པ་གཅིག་ལ་ཡོད་པའི་ཐོག་ནས་ཨ་ནི་ཁོ་འགྲོ་བཞིན་པ་ཡིན་པ་ན་ཤོག་ཁ་གཅིག་རང་གཅིག་ནས་མ་གཏོགས་ཨ་ནི་གཉིས་ལ་འགྲོ་ཐུབ་ཀྱི་མེད་པ། བྱས་ཙང་ད་དེ་རླབས་ཀྱི་རང་རྡུལ་གྱི་རང་བཞིན་ཆགས་འགྲོ་གི་རེད། And what we'll see is that a theory that has an easy time explaining this may have a hard time explaining this, and vice versa. So, you know, you're trying to satisfy these different requirements all at the same time. བྱས་ཙང་ད་འདི་ལབ་དུས་ཙམ་པ་ལ་ཨ་ནི་གློག་རྡུལ་གྱི་རྣམ་འགྱུར་སྟོན་སྟངས་འདི་ལ་ཨ་ནི་འགྲེལ་བཤད་རྒྱག་ཡོང་དུས་ཙམ་པ་ལ་མགོ་ཚོས་སོང་། ནམ་རྒྱུན་ཨ་ནི་རླབས་ཀྱི་ཨ་ནི་རྣམ་འགྱུར་གཞི་ལ་བཞག་བྱས་འགྲེལ་བཤད་རྒྱག་བསྡད་མཁན་རྣམ་གཞག་འདི་ཚོའི་གིས་ཡང་འོག་གི་རྡུལ་གྱི་ཆ་གི་ཡོད་པའི་གི་རྣམ་འགྱུར་འདི་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་མ་རེད། རྡུལ་དང་འབྲེལ་བ་ཡོད་པའི་གི་རྣམ་གཞག་འདི་ཚོའི་གིས་ཨ་ནི་ད་ལྟ་རླབས་ཀྱི་ཨ་ནི་ཆ་ཡོད་བསྡད་པའི་གི་ཨ་ནི་གློག་རྡུལ་གྱི་ད་རྣམ་འགྱུར་འདི་ཨ་ནི་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་མ་རེད། And the other two things we know, maybe they're out of order. So here are two more things we know for sure. We know that we can't have a completely local theory, and we know that because of the GHZ. For example, that kind of experiment. བྱས་ཙང་དེ་ག་ནང་བཞིན་གྱི་ཨ་ནི་ང་ཚོས་ག་རེ་ཧ་གོ་གི་ཡོད་རེད་ཟེར་ལབ་ཡིན་པ་ན། གློག་རྡུལ་འདི་ཚོའི་གི་བར་ལ་ཨ་ནི་ཉེ་གནས་ཀྱི་ཨ་ནི་རྣམ་གཞག་ཅིག་གི་ཐོག་ནས་འགྲེལ་བཤད་རྒྱག་ཐུབ་ཀྱི་མེད་པ། མགོ་ཚོས་སོང་། བྱས་ཙང་འདི་ཐུབ་ཀྱི་མེད་པ་འདི་ཨ་ནི་ཁ་སང་ད་ལྟ་ཨ་ནི་GHZ གི་ཨ་ནི་བརྟག་དཔྱད་རི་མོ་དེ་བྲིས་ཡིན་པ། བྱས་ཙང་འདི་གི་ཐོག་ནས་ཨ་ནི་ཉེ་གནས་ཀྱི་རྣམ་གཞག་ཅིག་གིས་ཨ་ནི་གློག་རྡུལ་གྱི་འབྲེལ་བ་འགྲོ་སྟངས་དེ་ཤེས་ཐུབ་ཀྱི་མེད་པ་ཁ་སང་མཐོང་སོང་བ། And the last thing we know, which was that if we put that extra proton in that was monitoring whether the electron went through this slit or that slit, that the presence of that destroyed the interference patterns. It made the interference go away. So that was our reason for talking originally about entanglement, that the electron and the proton had gotten entangled. བྱས་ཙང་དེ་ག་ནང་བཞིན་ཤུར་ཁ་གཉིས་ལྡན་གྱི་བརྟག་དཔྱད་ཀྱི་ནང་ལོགས་ལ་ཤུར་ཁ་གཉིས་ཀྱི་བར་དེ་ལ་ཤུར་ཁ་གཉིས་ཀ་སྒོ་ཕྱེ་བཞག་ཡོད་ན་ཡང་། ཤུར་ཁ་གཉིས་ཀྱི་བར་ལ་གློག་རྡུལ་འདི་སྒང་ནས་ཕྱིན་སོང་འོག་ནས་ཕྱིན་སོང་ཧ་གོ་ཐུབ་ཡག་གི་ཐབས་ལམ་དཔེ་ཆ་བཞག་ན་ཁོ་གཉིས་གཉིས་ཀྱི་དཀྱིལ་མ་ལ་ཕོ་རྡུལ་གཅིག་བཞག་པ་དེ་འདྲས་བྱེད་པའི་སྐབས་སུ་ལ། ཨ་ནི་ཕོ་རྡུལ་འདི་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ལབ་དུས་ཙམ་པ་ལ་ཁོ་གཉིས་ག་པར་འགྲོ་མ་འགྲོ་གི་ཨ་ནི་ལྟ་ཞིབ་བྱེད་མཁན་འདི་མགོ་ཚོས་སོང་། རྟོག་ཞིབ་བྱེད་མཁན་འདྲ་བོ་ཆགས་འགྲོ་གི་ཡོད་རེད། དེ་འདྲས་ཅིག་སླེབས་ཡོང་དུས་ཙམ་པ་ལ་ཨ་ནི་རླབས་ཐབས་ཀྱི་རིམ་པ་ཟེར་ཡ་དེ་ཞིག་འགྲོ་གི་ཡོད་རེད། རྒྱབ་ལ་ཨ་ནི་རླབས་ཐབས་ཀྱི་རྣམ་འགྱུར་མཐོང་ཡ་དེ་ཨ་ནི་མེད་པ་ཆགས་འགྲོ་གི་ཡོད་པ། Okay, and we're going to, so whenever somebody comes to you and says, "I have a theory about what's really going on behind the appearances," the first thing you want to do is ask yourself, how does that theory explain these things we know? How does it explain that we get interference? How does it explain how we get these spots? How does it explain the GHZ results? How does it explain the interference going away? བྱས་ཙང་ད་འདིར་ད། བརྟག་དཔྱད་ཁང་གི་ནང་ལོགས་ལ་ཨ་ནི་ག་རེ་མཐོང་བའི་གི་ཨ་ནི་སྣང་ཚུལ་འདི་གཞི་ལ་བཞག་ནས། ཨ་ནི་རྒྱབ་ལྗོངས་ཀྱི་གནས་ཚུལ། དངོས་ཡོད་ཀྱི་གནས་ཚུལ། དངོས་པོའི་གི་སྡོད་ལུགས་ཀྱི་གནས་ཚུལ་འདི་འདྲས་ཡིན་ས་རེད་ཟེར་ཡ་གི་ཨ་ནི་རྣམ་གཞག་ཅིག་འཁྱེར་སླེབས་འདུག་ན། འགྲེལ་བཤད་ཅིག་འཁྱེར་སླེབས་འདུག་ན། བྱས་ཙང་ཁྱེད་རང་ག་རེ་བསམ་བློ་བཏང་དགོས་ཀྱི་ཡོད་རེད་ལབ་དུས་ཙམ་པ་ལ་རྣམ་གཞག་དེ་ཚོའི་གི་འགྲེལ་བཤད་དེ་ཚོའི་གི་མ་མཐའ་ཡང་ཨ་ནི་གནས་ཚུལ་དེ་ཚོ་ཨ་ནི་འགྲེལ་བཤད་རྒྱག་ཐུབ་ཡ་གི་རྣམ་གཞག་ཅིག་དགོས་ཀྱི་ཡོད་རེད་ད། ག་རེ་རྒྱག་ཐུབ་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ་གློག་རྡུལ་དེ་ཚོའི་གི་ཨ་ནི་གནས་སྐབས་གཅིག་ལ་ཨ་ནི་གློག་རླབས་ཀྱི་རྣམ་འགྱུར་སྟོན་བསྡད་ཡ། ག་ཅི་ནས་སྟོན་གྱི་ཡོད་རེད། དེ་རྣམ་གཞག་དེ་གི་འགྲེལ་བཤད་རྒྱག་ཐུབ་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་གློག་རྡུལ་དེ་ཚོའི་སྐབས་རེ་ཨ་ནི་ཁོ་རྡུལ་གྱི་ཨ་ནི་རྣམ་འགྱུར་སྟོན་གྱི་ཡོད་རེད། རྡུལ་གྱི་རྣམ་འགྱུར་དེ་སྐབས་རེ་སྟོན་དགོས་ཡ་དེ་ག་ཅི་ནས་རེད་ཟེར་ཡ་དེ་འགྲེལ་བཤད་རྒྱག་ཐུབ་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་ཨ་ནི་གློག་རྡུལ་དེ་ཚོའི་ཨ་ནི་ཉེ་གནས་ཀྱི་རྣམ་གཞག་གི་འགྲེལ་བཤད་རྒྱག་ཐུབ་ཀྱི་མེད་པའི་གི་གནས་སྟངས་ཁ་སང་ཨ་ནི་GHZ་གི་བརྟག་དཔྱད་ཀྱི་ནང་ལོགས་མཐོང་བ་ནང་བཞིན་འདི་ག་ཅི་ནས་མཐོང་གི་ཡོད་རེད་ཟེར་འདི་འགྲེལ་བཤད་རྒྱག་ཐུབ་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་ཨ་ནི་རྟོག་ཞིབ་བྱེད་མཁན་རྡུལ་ཕོ་རྡུལ་འདྲ་བོ་ཅིག་བཞག་པ་ཡིན་པས་ན་ཨ་ནི་ད་ལྟ་རླངས་ཐབ་ཀྱི་རྣམ་འགྱུར་ཞིག་འགྲོ་ཡ་དེ་ཚོ་ག་ཅི་ནས་ཡོང་གི་ཡོད་རེད་ཟེར་ཡ་གནས་སྟངས་དེ་ཚོ་བཞི་ཨ་ནི་འགྲེལ་བཤད་རྒྱག་ཐུབ་དགོས་ཀྱི་ཡོད་རེད། ཁྱེད་རང་ལ་ཨ་ནི་རྣམ་གཞག་གནས་ཚུལ་འདིའི་ཐོག་ལ་ང་བསམ་ཚུལ་ཅིག་ཡོད་ཡང་མིན་ན་འཕྲུལ་རིག་ཅིག་ཡོད་ལབ་ཀྱི་འདུག་ན་ཨ་ནི་འདི་འགྲེལ་བཤད་རྒྱག་དགོས་ཀྱི་ཡོད་རེད་ད། And sometimes the explanation will be very simple. For example, here we know that in some sense electrons behave like particles in that they make these localized spots. One way a theory can explain that is just to say that's because they are particles and they are localized, and the spots form where they hit the screen. བྱས་ཙང་ད་འདི་ཚོ་རེ་རེ་ལ་བལྟས་ཡོང་དུས་ཙམ་པ་ལ་ཨ་ནི་སྤྱིར་བཏང་ཨ་ནི་རེ་རེ་ལ་འགྲེལ་བཤད་རྒྱག་ཡ་ལ་ཨ་ནི་རྣམ་གཞག་འདི་མགོ་རྙོག་པོ་དགོས་ཀྱི་ཡོད་མ་རེད། ལས་སླ་བོ་བྱས་ནས་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་རེད། དཔེ་ཆ་བཞག་པ་ཡིན་པས་ན་ཨ་ནི་གློག་རྡུལ་འདི་ཚོ་ཨ་ནི་སྐབས་རེ་ཨ་ནི་རྡུལ་གྱི་ཨ་ནི་རྣམ་འགྱུར་སྟོན་གྱི་འདུག་ཟེར་དུས་ཙམ་པ་ལ་འདི་འགྲེལ་བཤད་རྒྱག་ཡ་ལ་རེད། ཁོང་ཚོ་རྡུལ་རེད། གོ་ཚོད་ས་རྡུལ་ཡིན་པ་སོང་ཙང་ཨ་ནི་ཁོང་ཚོ་རྡུལ་གྱི་རྣམ་འགྱུར་སྟོན་གྱི་ཡོད་རེད་ལབ་ཅིག་ལབ་བཞག་པ་ཡིན་པས་ན་འདི་གི་འགྲིག་བསྡད་ཡོད་རེད། But even though that's one explanation, it doesn't have to be that way. So we'll see one of the theories that we look at says that electrons really are particles, and the other says they're not really particles. And even though they're not localized, I'm going to explain how these local spots form. བྱས་ཙང་ད་ད་གིན་འདི་ག་ལ་རེད་ལབ་ན་ཁོང་ཚོ་རྡུལ་རེད། རྡུལ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོང་ཚོ་ཕ་གི་ཨ་ནི་དྲ་ཡོལ་གྱི་སྟེང་ལ་ཕོག་ཡོང་དུས་ཙམ་པ་ལ་ཚེག་རེ་རེ་ཨ་ནི་རྒྱས་ཐུབ་ཀྱི་ཡོད་རེད་ལབ་རོ། དེ་ནང་བཞིན་ཨ་ནི་འགྲེལ་བཤད་གཞན་པ་གི་ག་ལ་རེད་ལབ་ན་མ་རེད། ཁོང་ཚོ་ཨ་ནི་རྡུལ་རང་མ་རེད། རྡུལ་མ་རེད་དེ་ནི་ཡིན་པ་ཡིན་ན་ཡང་ཨ་ནི་ཁོང་ཚོ་ཕའི་དྲ་ཡོལ་གྱི་སྟེང་ལ་ཕོག་ཡོང་དུས་ཙམ་པ་ལ་རྡུལ་ནང་བཞིན་ཚེག་རེ་རེ་ཨ་ནི་འདུག་ཕོག་ཡོང་ཡ་ཡོང་གི་ཡོད་རེད་ལབ་བྱས་ཁོ་འགྲེལ་བཤད་རྒྱག་སྟངས་མ་འདྲ་མ་འདྲ་ཡོང་བསྡད་ཀྱི་ཡོད་རེད། Okay, so before we do this, I'm going to do another episode, briefly, another episode in the history of science where a very similar question was asked. བྱས་ཙང་ད་འདི་ནས་ཨ་ནི་འདི་གི་རྣམ་གཞག་གི་འགྲོ་སྟངས་དེ་ཚོ་མར་འགྲེལ་བཤད་མ་བརྒྱབ་པའི་གི་སྔོན་ལ་ཚན་རིག་གི་བྱུང་རིམ་གྱི་ནང་ལོགས་ལ་ཨ་ནི་འདི་དང་འདྲ་བའི་གི་ཨ་ནི་གནས་ཚུལ་གཞན་པ་དེ་འདྲ་བྱུང་ཡོད་རེད། བྱས་ཙང་དེ་འདྲ་ཅིག་གི་སྐོར་ལ་ཨ་ནི་ངས་སྐད་ཆ་བཤད་ཀྱི་ཡིན། And that has to do with the nature of light, because even from ancient times, the theory of optics existed, and people knew that using geometrical diagrams, you could predict where light would go or what size, say, the shadow would be of an object by just drawing diagrams that indicated light rays. བྱས་ཙང་ད་འདི་ག་རེ་དང་འབྲེལ་བ་ཡོད་རེད་ལབ་དུས་ཙམ་པ་ལ། ཨ་ནི་ང་ཚོ་འོད་རིག་ཟེར་གྱི་རེད་བ། འོད་ཀྱི་སྐོར་ཆགས་བསྡད་ཡོད་རེད། ཨ་ནི་སྔན་མ་ནས་བྱས་བྱས་ཨ་ནི་ཁོ་ཚོས་ཀྱི་འོད་ཟེར་ཡ་དེ་ག་རེད། འོད་ཟེར་ཡ་དེ་ག་རེ་གིས་གྲུབ་པ་རེད་ཟེར་ཡ་དེ་ཚོ་གི་སྐད་ཆ་བཤད་ཡོད་རེད། དེ་ག་ནང་བཞིན་ལོ་མང་པོ་གི་སྔོན་ནས་ཨ་ནི་འོད་ཟེར་ཡ་དེ་ག་འདྲས་འགྲོ་དགོས་ཀྱི་ཡོད་བ། ཤེལ་གྱི་བརྒྱུད་ནས་འགྲོ་ན་ག་འདྲས་འགྲོ་གི་རེད། གྲིབ་ནག་ཕོག་པ་ཡིན་དུས་ཙམ་པ་ལ་གྲིབ་ནག་ཕོག་སྟངས་ག་འདྲས་ཡོང་གི་རེད། ཟུར་ཚད་ག་འདྲས་ཅིག་ལ་ཨ་ནི་གྲིབ་ནག་གི་རིང་ཐུང་ག་འདྲས་ཡོང་གི་རེད་ཟེར་ཡ་དེ་ཚོ་སྔན་མ་ནས་སྐད་ཆ་མང་པོ་བཤད་བསྡད་ཀྱི་ཡོད་རེད། But you can say things like, well, we know light rays travel in straight lines and not know what a light ray is. བྱས་ཙང་ད་དེ་ག་ནང་བཞིན་ང་ཚོས་ཀྱི་ཨ་ནི་འོད་ཟེར་ཡ་འདི་ཨ་ནི་དྲང་ཐིག་གི་ཐོག་ལ་ཨ་ནི་འགྲུལ་སྐྱོད་བྱེད་ཀྱི་རེད་ཟེར་ཡ་འདི་ཚོ་ལབ་ཐུབ་ཀྱི་རེད། ཡིན་པས་ན་འགྲུལ་སྐྱོད་དྲང་ཐིག་གི་ཐོག་ལ་འགྲུལ་སྐྱོད་འགྲོ་མཁན་གྱི་འོད་ཁོ་རང་གི་ངོ་བོ་ག་རེ་ཡིན་པ་འདི་མ་ཤེས་པ་ཡིན་པས་ན་འགྲོ་སྟངས་འདི་ཤེས་ཐུབ་ཡ་འདི་འདྲ་ཡོང་སྲིད་ཀྱི་རེད། And there was a dispute that went back for thousands of years about whether light was itself a kind of particle or whether it was a kind of pressure or whether it was a kind of wave phenomenon. བྱས་ཙང་ད་ལོ་སྟོང་ཕྲག་མང་པོའི་གི་རིང་སྒང་ལ་འོད་ཀྱི་འགྲོ་ལུགས་འགྲོ་སྟངས་དང་ཨ་ནི་འོད་ཀྱི་གྲིབ་གཟུགས་ཕོག་སྟངས་དེ་ཚོ་ཤེས་ཀྱི་ཡོད་པ་ཡིན་པས་ན་ཡང་འོད་ཟེར་ཡ་ཁོ་རང་ངོ་བོའི་གི་ཐོག་ནས་ཨ་ནི་རྡུལ་གྱི་ངོ་བོ་ལ་ཡོད་རེད་པས། རླབས་ཀྱི་ངོ་བོ་ལ་ཡོད་རེད་པས། ཡང་མིན་ན་ཨ་ནི་གནོན་ཤུགས་ཀྱི་ངོ་བོ་ལ་ཡོད་རེད་པས་ཟེར་ནས་ཨ་ནི་ད་རྩོད་པ་འགྲོ་རྒྱག་བསྡད་ཀྱི་ཡོད་རེད། And one of the people who thought very hard about this was Isaac Newton. བྱས་ཙང་ད་འོད་ག་རེ་ཡིན་མིན་ཟེར་ཡ་འདིའི་སྐོར་ལ་ཨ་ནི་བསམ་བློ་གཏིང་རིང་པོ་བཏང་མཁན་གྱི་ཚན་རིག་པ་གཅིག་ག་རེ་ལབ་ཡིན་པས་ན་ནིའུ་ཊོན་ཟེར་ཡ་ཁོ་རང་རེད། And Newton wrote a book called The Optics, and he did a lot of experiments that no one had done before using prisms and lenses and seeing that you could take white sunlight and break it up into the colors of the rainbow. བྱས་ཙང་ད་ཁོ་རང་གིས་ཨ་ནི་ད་ལྟ་འོད་རིག་ཟེར་གྱི་ཨ་ནི་དེབ་ཅིག་བྲིས་ཡོད་རེད། བྱས་ཙང་འོད་རིག་པ་ཟེར། བྱས་ཙང་ད་དེའི་གི་ནང་ལོགས་ལ་ཁོ་རང་གིས་འདིའི་སྔོན་ལ་ ཨ་ནི་འོད་དང་འབྲེལ་བའི་ཐོག་ལ་བརྟག་དཔྱད་བྱེད་མ་མྱོང་མཁན་གྱི་བརྟག་དཔྱད་རིགས་མང་པོ་ཞེ་པོ་ཅིག་བྱས་ཡོད་རེད། ཨ་ནི་རྒྱ་ཤེལ་བེད་སྤྱོད་བྱེད་ཡ། དྭངས་ཤེལ་བེད་སྤྱོད་བྱེད་ཡ། ད་རྒྱ་ཤེལ་དང་དེ་འདྲའི་བེད་སྤྱོད་བྱས་ནས་ཨ་ནི་ཁ་དོག་དཀར་པོ་ཡིན་པའི་གི་ཉི་མའི་གི་འོད་དེ་ཁ་བཀྲམ་པ་ཡིན་པས་ན་ཨ་ནི་འཇའ་ཚོན་ཁ་དོག་ག་རེ་ཡོད་པ་དེ་ཚོ་ཚང་མ་འཇའ་གི་ཁ་དོག་ཐོན་ཐུབ་ཀྱི་རེད་ཟེར་ཡ། ད་དེ་འདྲའི་བརྟག་དཔྱད་མང་པོ་བྱས་ཡོད་རེད་ཁོ་རང་། And Newton discovered a lot of very interesting properties of light, but when it came to the question, what is light, fundamentally, Newton asserted that it was a kind of particle, but he couldn't prove it. བྱས་ཙང་ད་འོད་ཀྱི་ཨ་ནི་ཁྱད་ཆོས་ཀྱི་ཐོག་ནས་ཨ་ནི་ཁོས་ཀྱི་ད་མང་པོ་ཞེ་པོ་ཅིག་བཤད་ཐུབ་ཀྱི་ཡོད་རེད། འགོ་དུས་ས་བརྟག་དཔྱད་མང་པོ་བྱས་ཡོད་རེད། ཡིན་པས་ནས་འོད་ཟེར་ཡག་གི་ངོ་བོ་གི་ཆ་ནས་ག་རེ་ཟེར་དུས་ཙམ་པ་ལ་ཨ་ནི་ཁོ་རང་གིས་ད་ཚོད་དཔག་བྱེད་ཤག་བྱས་པ་ཡིན་པས་ན་འོད་ཟེར་ཡག་འདི་ཨ་ནི་རྡུལ་གྱི་ཨ་ནི་ངོ་བོ་ལ་གྲུབ་བསྡད་ཡོད་རེད་ཟེར་མཁན་སྐད་ཆ་ཅིག་བཤད་དེ་ནི་ཡིན་པས་ན་རྡུལ་གྱི་ངོ་བོ་གྲུབ་ཡོད་པ་དེ་ཁོ་རང་གིས་ཁུངས་སྐྱེལ་བྱེད་ཐུབ་ཡོད་མ་རེད། And other people continued to maintain that light was a wave phenomenon and not a particle phenomenon. In 1810, Thomas Young did a two-slit experiment with light and saw interference. བྱས་ཙང་ད་དེ་ག་ནང་བཞིན་སྔ་མོ་ནས་བྱས་བྱས་ཨ་ནི་འོད་ཟེར་ཡ་འདི་ཨ་ནི་རྡུལ་མ་རེད། ཁོ་རླབས་ཅིག་ཆགས་བསྡད་ཡོད་རེད། རླབས་ཀྱི་རྣམ་པ་ལ་ཡོད་རེད་ལབ་ནས་འགྲོ་སྡོད་མཁན་མི་མང་པོ་ཡོད་རེད། དེ་ག་ནང་བཞིན་ཡོད་པ་ནང་བཞིན་1810་གི་ལོ་ལ་ཐོ་མཱས་ཡང་ཟེར་མཁན་གྱི་ཚན་རིག་པ་འདི་གིས་ཨ་ནི་འོད་འདི་ཨ་ནི་ད་ལྟ་ཤུར་ཀ་གཉིས་ལྡན་གྱི་བརྒྱུད་ནས་འགྲོ་བཅུག་ཡ་གི་ཨ་ནི་བརྟག་དཔྱད་ཅིག་བྱས་ཡོད་རེད། བརྟག་དཔྱད་འདི་བྱས་པའི་གི་རྗེས་ལ་ཨ་ནི་བརྟག་དཔྱད་འདི་གི་ནང་ལོགས་ལ་འོད་ཟེར་ཡ་འདི་གིས་ཨ་ནི་ད་ལྟ་རླབས་ཐབས་ཀྱི་རང་བཞིན་བསྐྲུན་ཐུབ་ཀྱི་ཡོད་པ་འོང་འདི་མཐོང་ཡོད་རེད། So all through the 19th century, there was a big fight among physicists about the nature of light. བྱས་ཙང་ད་དུས་རབས་19་གི་ནང་ལོགས་ལ་ཨ་ནི་འོད་ཀྱི་རང་བཞིན་གྱི་ངོ་བོའི་ཐོག་ལ་ཨ་ནི་ཚན་རིག་པ་ཚོས་ཕར་ཚུར་རྩོད་པ་མང་པོ་རྩོད་ཀྱི་ཡོད་རེད། And in order to make progress, there was an essay contest where people were invited to write essays on one side or the other and submit them to a panel that would judge the best essay. བྱས་ཙང་ད་རྩོད་པ་ཡོད་དེ་དུས་ཙམ་པ་ལ་ཨ་ནི་འདིའི་ནང་ལོགས་ནས་ད་ཡར་རྒྱས་ཀྱི་ཆེད་དུ་རེད། དེ་ག་ནང་བཞིན་ད་སུ་བདེན་དང་མ་བདེན་འདི་འདྲའི་གི་རྩོད་པའི་གི་ཆེད་དུ་ལ་ཁོང་ཚོས་ཀྱིས་ཨ་ནི་རྩོམ་ཡིག་འགྲན་བསྡུར་ཅིག་བྱས་ཡོད་རེད། འགོ་ཚུགས་ས་ད་རྡུལ་རེད་ལབ་མཁན་དེ་ཚོ་ཁྱེད་རང་ཚོ་ཡིན་པའི་གི་སྒྲུབ་བྱེད། ཨ་ནི་རླབས་རེད་ཟེར་མཁན་དེ་ཚོ་རླབས་ཡིན་པའི་གི་སྒྲུབ་བྱེད་ཀྱི་ཐོག་ནས་ཨ་ནི་རྩོམ་ཡིག་འགྲན་བསྡུར་ཅིག་བྱས་བྱས་ཨ་ནི་ད་རྩོམ་སྒྲིག་ཚོགས་ཆུང་ཅིག་ལ་ཡར་སྤྲད་དགོས་ཀྱི་ཡོད་རེད། ཁོང་ཚོ་སྤྲད་ཡག་དེ་འདྲ་ཅིག་བཟོས་པ་རེད། And one of the essays that came came from an engineer whose name was Auguste Fresnel. བྱས་ཙང་ད་དེའི་ནང་ལོགས་ནས་རྩོམ་མང་པོ་ཡང་འབྱོར་ཡོད་པའི་ནང་ལོགས་ནས་རྩོམ་ཡིག་གཅིག་ཨ་ནི་སུས་ཀྱིས་བྲིས་པ་རེད་ལབ་ཡིན་པས་ན། ཨིན་ཇི་ནི་ཡར་ཟེར་དུས་ཙམ་པ་ལ་ད་ང་ཚོ་བཟོ་ལས་པ་དེ་འདྲས་ཟེར་གྱི་རེད་བ། བྱས་ཙང་ཨ་ནི་དེ་འདྲས་གཅིག་རྩ་ནས་ཨ་ནི་སླེབས་པ་རེད། ཁོ་རང་གི་མིང་ལ་ག་རེ་ལབ་ཡིན་པས་ན་ཕྲེ་སི་ནེལ་ལབ་ཀྱི་རེད། And Fresnel, what he did was he didn't just say, oh, light is some kind of wave. He actually wrote down very precise equations for how the wave would propagate. བྱས་ཙང་ད་ཁོ་རང་གིས་ཨ་ནི་འོད་ཟེར་ཡ་འདི་ཨ་ནི་རླབས་རེད་ལབ་ཡོད་རེད་ཟེར་ན། རླབས་རེད་ལབ་པ་ཙམ་མ་ཡིན་པར་ཁོས་ག་རེ་བྱས་ཡོད་རེད་ལབ་ཡིན་པས་ན། རླབས་ཡིན་ན་ཨ་ནི་ཁོ་གནས་གཅིག་ནས་ཨ་ནི་གནས་གཞན་པ་ལ་འགྲོ་བའི་སྐབས་སུ་ལ་འགྲོ་ལུགས་འགྲོ་སྟངས་འདི་འདྲས་བྱས་ནས་འགྲོ་གི་རེད་ལབ་བྱས་ཁོ་མཉམ་རྩིས་ཀྱི་ཐོག་ནས་མར་གསལ་པོ་བྱས་ནས་ཨ་ནི་བཏོན་ཡོད་རེད་ཟེར། Now, on the panel of judges was a very, very famous physicist and mathematician whose name was Poisson. བྱས་ཙང་ད་དེ་ག་ནང་བཞིན་ཨ་ནི་ད་ལྟ་རྩོམ་དེ་ཚོ་ལ་ཨ་ནི་ཁ་ར་ས་ད་བརྒྱ་ཆ་སྤྲད་མཁན་གྱི་ཁ་ལ་འོར་ད་ཐག་གཅོད་བྱེད་མཁན་གྱི་ཚོགས་པའི་གི་ནང་ལོགས་ལ་ཨ་ནི་དངོས་ཁམས་ཚན་རིག་པ་བྱས། དེ་ག་ནང་བཞིན་ཁོ་རང་ཨ་ནི་ཨང་རྩིས་ཀྱི་མཁས་པ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཁོ་རང་མིང་ལ་ཨ་ནི་པོ་སོན་ཟེར་ཡ་ཅིག་ཨ་ནི་ཚན་རིག་པ་ཅིག་ཡོད་རེད། Okay, and Poisson was completely convinced that Newton was right and that light was made of particles. ཡིན་ན་ཁོ་རང་གིས་ག་རེ་བྱེད་ཀྱི་ཡོད་རེད། ག་རེ་ཁས་ལེན་གྱི་ཡོད་རེད་ལབ་ཡིན་པས་ན། ཨ་ནི་100%་ཐམ་པ་ཨ་ནི་འོད་ཟེར་ཡ་དེ་རྡུལ་རེད། བྱས་ཙང་ཨ་ནི་ནིའུ་ཊོན་འགྲིག་བསྡད་ཡོད་རེད་ལབ་བསྡད་མཁན་གྱི་ཨ་ནི་ཚན་རིག་པ་ཅིག་ཆགས་བསྡད་ཡོད་རེད། So he wanted a proof that Fresnel's theory couldn't be right. བྱས་ཙང་ད་ཁོ་རང་གི་རྗེས་ལ་དམིགས་ཡུལ་ག་རེ་ཟིན་པ་རེད་ལབ་ཡིན་པ་ན། ཧྥེ་རེ་ནེལ་ཟེར་ཡ་དེ་གིས་བཤད་པའི་གི་ཨ་ནི་ད་ལྟ་འགྲོ་སྟངས་རྩིས་ཀྱི་འགྲོ་སྟངས་དང་ད་རྣམ་གཞག་དེ་ཚོ་ཨ་ནི་བདེན་པ་མ་ཡིན་པ་སྒྲུབ་དགོས་བསམ་བསྡད་ཡོད་རེད། And what Poisson did was he realized that if, according to Fresnel's theory, something should happen that was so bizarre and strange that it couldn't possibly be right. བྱས་ཙང་ད་ཁོ་རང་གིས་འདུག་སེ་དཔྱད་པ་བྱེད་ཡོང་དུས་ཙམ་པ་ལ་པོ་སོན་ཟེར་ཡ་དེ་གིས་ག་རེ་མཇུག་སྡོམ་བྱས་པ་རེད་ལབ་ཡིན་པས་ན། གལ་སྲིད་ཁྱེད་རང་ཨ་ནི་ཧྥེ་རེ་ནེལ་ཟེར་ཡ་འདི་གིས་བཤད་པའི་གི་ཨ་ནི་བཤད་སྟངས་ནང་བཞིན་འགྲོ་བ་ཡིན་པས་ན། ཨ་ནི་མཇུག་འབྲས་རྦད་དེ་ང་ཚོ་ཚང་མས་ཀྱི་ཁས་ལེན་མ་ཐུབ་ཡ་གི་ཨ་ནི་གནས་སྟངས་གཅིག་ཨ་ནི་ཡོང་དགོས་འདུག་བྱས་ཙང་འདི་འདྲའི་གི་ཁས་ལེན་མ་ཐུབ་ཡ་གི་གནས་སྟངས་གཅིག་ཨ་ནི་ཡོང་སྲིད་ཀྱི་མ་རེད། འདི་སྲིད་ཀྱི་མེད་པ་སོང་ཙང་ཨ་ནི་ཧྥེ་རེ་ནེལ་ཟེར་ཡ་འདི་ཨ་ནི་ནོར་བ་རེད། ནོར་བསྡད་ཡོད་རེད་ལབ་ཡོད་རེད། And what Poisson realized is that suppose we have the following situation. We have some light, a beam of light that's coming straight over sideways, and there is a perfectly circular object, and then that's going to cast a shadow on the screen over here. བྱས་ཙང་ད་ཁོ་རང་གིས་ཨ་ནི་ཡ་མཚན་པོ་ཅིག་ཁས་ལེན་མ་ཐུབ་ཡ་ཅིག་ཡ་མཚན་ཅན་གྱི་གནས་ཚུལ་ཅིག་བྱུང་གི་རེད་ལབ་རེད་བ། བྱུང་དགོས་འདུག་ལབ་རེད་བ། བྱས་ཙང་ད་འདི་ག་རེད་ལབ་དུས་ཙམ་པ་ཁོ་རང་གིས་འགྲེལ་བཤད་རྒྱག་དུས་ཙམ་པ་ལ་ཁྱེད་རང་ཕྱོགས་གཅིག་ནས་ཚུར་ཨ་ནི་འདུག་སེ་ཡོང་བསྡད་མཁན་གྱི་ཨ་ནི་འོད་ཅིག་ཡོད་པ་ཡིན་པས་ན། འོད་དེ་ག་པར་ཞིག་ཕོག་རེད་ལབ་པ་ཡིན་པས་ན་ཨ་ནི་འདིའི་མདུན་ལ་ཨ་ནི་སྒོར་སྒོར་སྒོར་རྐྱང་ཡིན་བསྡད་མཁན་གྱི་ཨ་ནི་གཟུགས་བརྙན་ཅིག་ཡོད་པ་ཆ་བཞག་དངོས་པོ་ཅིག་ཡོད་པ་ཆ་བཞག་བྱས་ཙང་འོད་དེ་འདུག་སེ་དངོས་པོ་འདིའི་སྟེང་ལ་ཕོག་ཡོང་དུས་ཙམ་པ་ལ་ཁོའི་གི་ཨ་ནི་གྲིབ་ནག་འདི་གྲིབ་གཟུགས་འདི་ཨ་ནི་རྒྱབ་ལ་ཡོད་པའི་གི་ཨ་ནི་དྲ་ཡོལ་ཅིག་གི་སྟེང་ལ་ཕོག་པའི་དབང་དུ་བཏང་ན། Now, everybody knows, we all know from everyday life, that this circular object will cast a circular black shadow. བྱས་ཙང་ང་ཚོ་ཚང་མས་ཁོ་ཉིན་རེའི་མྱོང་བའི་ཐོག་ནས་ང་ཚོ་ག་རེ་ཧ་གོ་གི་རེད་ལབ་ཡིན་པས་ན། ཨ་ནི་དངོས་གཟུགས་སྒོར་སྒོར་འདི་གི་དྲ་ཡོལ་འདི་གི་སྟེང་ལ་ཨ་ནི་གཟུགས་བརྙན་སྒོར་སྒོར་ཅིག་གྲིབ་གཟུགས་སྒོར་སྒོར་ཅིག་ཨ་ནི་བཟོ་གི་རེད། And if light was made of particles, that would make perfect sense because the particles are coming along and then a circle of them are all stopped by the object and the rest of the light goes on and gives you a black circular shadow. བྱས་ཙང་ད་འདི་འདྲའི་གི་ཨ་ནི་གཟུགས་བརྙན་སྒོར་སྒོར་ཅིག་མཐོང་གི་ཡོད་རེད། གཟུགས་བརྙན་སྒོར་སྒོར་འདི་མཐོང་བ་ལ། འོད་ཟེར་ཡ་འདི་ཨ་ནི་རྡུལ་ཡིན་པས་ན་ཨ་ནི་ཏག་ཏག་འགྲིག་བསྡད་ཡོད་རེད། དེ་ནས་ཚུར་ཨ་ནི་དཔེ་ད་གྲངས་མེད་པ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ཡོད་པའི་གི་ནང་ལོགས་ནས་ཨ་ནི་སྒོར་སྒོར་འདི་གི་ཨ་ནི་ཆ་འདི་ཨ་ནི་འོད་རྡུལ་འདི་ཚོ་ཚང་མ་བཀག་བཞག་རེད། བྱས་ཙང་ཨ་ནི་རྒྱབ་ལ་འདི་གི་གཟུགས་བརྙན་ཁོ་རང་དང་དབྱིབས་འདྲ་བའི་གི་ཨ་ནི་གྲིབ་གཟུགས་སྒོར་སྒོར་ཅིག་ཨ་ནི་ཕོག་གི་རེད་ལབ་ཡོད་རེད་བ་ལབ་རེད། Okay, and clearly, the last place, if light is made of particles, the last place you'd expect to see any light is here, right at the center of the shadow. བྱས་ཙང་ད་འདི་ལ་བསམ་པ་ལ་གལ་སྲིད་འོད་ཟེར་ཡ་འདི་ཨ་ནི་རྡུལ་ཡིན་པ་ཡིན་པས་ན། ཨ་ནི་ངོས་འདི་གི་སྟེང་ལ་ཨ་ནི་རྩ་བ་ཉིད་ནས་ཕོག་མི་སྲིད་ཡ་གི་ཨ་ནི་ངོས་ཅིག་ཡོད་པ་ཡིན་ན་ས་ཆ་ཅིག་ཡོད་པ་ཡིན་པས་ན་འདི་ག་པ་རེད་ལབ་པ་ཡིན་པས་ན་གྲིབ་གཟུགས་འདི་གི་དཀྱིལ་དཀྱིལ་དེ་རེད་ད། གོ་ཆོད་སོང་། བྱས་ཙང་ད་འདི་ལ་ཨ་ནི་འོད་ཀྱི་ཨ་ནི་རྡུལ་འདི་ཚོ་ཨ་ནི་ཕོག་སྲིད་མ་རེད་ལབ་ཡོད་རེད། ད་ཕོག་ཐུབ་མ་རེད། ད་ཕོག་ཡ་མི་སྲིད་པའི་གི་ཆ་ཆེ་ཤོས་ཡོད་ས་དེ་ཆགས་བསྡད་ཡོད་རེད། But if light is really a wave, what happens when the wave hits this barrier is that a lot of it goes on straight, but a little bit of it will be refracted and will bend a little bit. བྱས་ཙང་ད་གལ་སྲིད་དེ་ལས་ལྡོག་སྟེ་ཨ་ནི་འོད་ཟེར་ཡ་འདི་ཨ་ནི་ག་རེ་རླབས་ཀྱི་ངོ་བོ་ལ་ཡིན་པ་ཡིན་པས་ན་ཨ་ནི་ཁོ་མང་ཆེ་བ་འདི་རླབས་ཡིན་ནའི་འདུག་སེ་བྱས་གང་དུ་ཁ་ཐུག་འགྲོ་ཤག་གི་རེད་པ། ཡིན་ན་ཨ་ནི་འདི་གི་ཨ་ནི་ཕོག་མཚམས་འདི་ལ། ཕོག་མཚམས་འདི་ལ་ཡོད་པའི་གི་ཨ་ནི་འོད་ཟེར་འདི་འདྲའི་ག་རེ་ཆགས་འགྲོ་གི་རེད་ལབ་ཡིན་པས་ན་ང་ཚོ་འཁྱོག་འགྲོ་ཟེར་གི་ཡོད་བ། ཨ་ནི་འཁྱོག་འགྲོ་གི་རེད། གོ་ཆོད་སོང་། ལམ་ཁ་འཁྱོག་འགྲོ་གི་རེད། འཁྱོག་འགྲོ་བྱས་བྱས་ཨ་ནི་མར་གུག་འགྲོ་གི་རེད། ཁོ་འདི་རྒྱབ་ལ་ལམ་ཁ་དེ་གུག་འགྲོ་གི་རེད། I mean, we saw in the video of the wave table that we had these plane waves coming in and they hit the slits, and then after the slits, the waves bend out a little bit in both directions. ཁ་སང་ང་ཚོ་ཨ་ནི་བརྟག་དཔྱད་ཀྱི་གློག་བརྙན་དེ་ཚོ་ནང་མཐོང་གི་འདུག་བ། ཨ་ནི་རླབས་དེ་ཚོ་དང་པོ་ཉིད་ལ་འདུག་སེ་བྱས་ཁ་ཐུག་ཡོང་། དེ་ནས་ཤོག་ཁ་གཉིས་ལྡན་གྱི་ནང་ལོགས་འགྲོ་ཚར་བ་ཤོག་ཁ་གཉིས་ཀྱི་མར་ཕྱི་ལོགས་ཐོན་དུས་ཁ་ཅིག་ཏུ་ཨ་འདྲས་བྱས་ཀྱོག་བྱས་ཨ་ནི་གྲམ་འགྲོ་གི་འདུག་བ། And what Poisson realized is that according to Fresnel's theory, there would be a little bit of bending, and if you put this at exactly the right distance, you'd get a little bit of light from here that would reach the center, and a little bit of light from there that would reach the center, and a little bit of light from there. You would get constructive interference, and you'd get a bright spot right in dead center in the middle of the black shadow. བྱས་ཙང་ད་ཡོང་མི་སྲིད་པ་ཨ་ནི་གཅིག་ཡོང་དགོས་འདུག་ཟེར་ཡ་དེ་ག་རེ་ལབ་ཡིན་པས་ན། པོ་སོན་ག་རེ་ལབ་ན་གལ་སྲིད་ཕྲེ་ནལ་བདེན་པ་ཡིན་ན་ཨ་ནི་རླབས་དེ་འདུག་སེ་ཡོང་དགོས་ཀྱི་རེད། སྒོར་སྒོར་ཡིན་པ་སོང་ཙང་སྒོར་སྒོར་གྱི་སྟེང་དེ་ནས་ཨ་ནི་འོད་ག་ལ་གང་འཚམ་ཅིག་ཕྱོགས་ནས་འགྲོ་གི་རེད། གཡས་དེ་ནས་ཕྱོགས་ནས་འགྲོ་གི་རེད། ཟུར་ནས་ཕྱོགས་སྒོར་སྒོར་གྱི་ཕྱོགས་ཀྱི་མཐའ་ཚང་མ་ནས་ཨ་ནི་ཕྱོགས་ཅིག་འགྲོ་བྱས་ཨ་ནི་མཐའ་མ་ག་པར་འཁེལ་དགོས་ཀྱི་འདུག་ལབ་ཡིན་པས་ན་གྲིབ་གཟུགས་ཀྱི་དཀྱིལ་མ་དེར་སླེབས་དགོས་ཀྱི་རེད། དཀྱིལ་མ་ལ་སླེབས་ཡ་ལ་གལ་སྲིད་ཁོ་ཕར་ཚུར་ཕྱིན་བྱས་ཁོ་གཉིས་གཉིས་ཀྱི་བར་གྱི་རྒྱང་ཐག་འདི་ཨ་ནི་ཚད་གཞི་ངེས་ཅན་ཅིག་ལ་སླེབས་སོང་ན་ཨ་ནི་རླབས་འདི་ཚོ་ཚང་མ་ག་རེ་ཆགས་དགོས་ཀྱི་འདུག་ལབ་ཡིན་པས་ན་ཨ་ནི་མཐུན་པའི་གི་ཐད་ཚོགས་ཟེར་ཡ་དེ་ཡོང་དགོས་ཀྱི་འདུག་མཐུན་པའི་གི་ཐད་ཚོགས་དེ་དང་པོ་སྔོན་འདི་ནས་མར་དཀྱོག་ནས་ཡོང་མཁན་གྱི་འོད་དེ་ཆུང་ཆུང་ཞིག་མེད་ཞིག་མེད་པ་ཡིན་པས་ན། རླབས་མང་པོ་འོད་མང་པོ་ཞེ་པོ་ཅིག་ཨ་ནི་མཐུན་པའི་གི་ཐད་ཚོགས་བྱུང་སོང་ན་ག་རེ་བྱེད་ཀྱི་རེད། ནུས་པ་དེ་བརྩེགས་ཡོང་གི་ཡོད་བ། བྱས་ཙང་། གྲིབ་ནག་སྒོར་སྒོར་འདི་གི་དཀྱིལ་མ་ལ་ཨ་ནི་དཀར་ཐིག་ཅིག་སླེབས་དགོས་ཀྱི་འདུག་མགོ་ཚོས་ཟེར། འོད་མང་པོ་ཡོད་དེ་ཟེར་གི་ནུས་པ་མང་པོ་ཡོད་དེ་ཟེར་གི་དཀར་ཐིག་ཅིག་སླེབས་དགོས་ཀྱི་འདུག་ད་དེ་འདྲས་ཡོང་གི་མ་རེད་ལབ་ཡོད་རེད། And if I can find it, on the same panel of judges. So Poisson did his calculation, and Poisson said, Fresnel's theory is insane. It says there should be a bright spot in the middle of the shadow, and we all know that doesn't happen, right? We all know from everyday life you don't see that. དེ་ཙང་ད་པོ་སོན་ཁོ་རང་ག་རེ་ལབ་རེད་ཟེར་ལབ་ཙམ་པ་ཕྲེ་ནལ་ཟེར་ཡ་དེ་ནོར་བསྡད་འདུག་ད། ཨ་ནི་ག་ཅི་ནས་ནོར་བསྡད་ཡོད་རེད་ཟེར་དུས་ཙམ་པ་ལ་གལ་སྲིད་ཁོ་རང་གི་རྣམ་གཞག་གཞི་བཞག་བྱས་པ་ཡིན་པ་ན་གྲིབ་ནག་སྒོར་སྒོར་གྱི་དཀྱིལ་མ་ལ་ཨ་ནི་དཀར་ཐིག་དེ་འདྲ་ཡོང་དགོས་འདུག་བྱས་ཙང་འདི་ཡོང་གི་མེད་བ། ང་ཚོ་ནམ་རྒྱུན་ནམ་ཞག་རྒྱུན་དུ་ཉིན་རེའི་འཚོ་བའི་གི་ནང་ལོགས་འདི་འདྲའི་གྲིབ་ནག་གི་དཀྱིལ་མ་ལ་ཨ་ནི་དཀར་པོ་སྒོར་སྒོར་ཡོད་ཡོད་འདི་འདྲ་མཐོང་ཡ་མི་འདུག་བྱས་ཙང་ནོར་བསྡད་ཡོད་རེད་ལབ་རེད། I saved this, but I can't find it. All right, on the very same panel together of the judges, together with Poisson, there was another guy, the head of the panel, what was his name? Arbot? A-R-B-O-T? So the head of the panel was an experimentalist. I just found this out today. His name was Arbot. And Arbot said, well, let's check. བྱས་ཙང་དེ་ག་ནང་བཞིན་ཨང་ཀི་སྤྲད་མཁན་གྱི་ནང་ལོགས་ལ་ཨ་ནི་མི་གཞན་པ་ཅིག་ཡོད་རེད། ཁོ་རང་གི་མིང་ལ་ག་རེ་ཟེར་ལབ་ན་ཨར་བོཊ་ཟེར་དེ་རེད། བྱས་ཙང་ཁོ་རང་ག་རེ་ཟེར་ལབ་ཡིན་པས་ན་ཨ་ནི་བརྟག་དཔྱད་བྱེད་མཁན་གྱི་ཨ་ནི་ཚན་རིག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཁོ་རང་གིས་ག་རེ་ཟེར་ལབ་ཡིན་པས་ན་ཨོ་དེ་སླེབས་ཀྱི་འདུག་དང་མི་འདུག་ཨ་ནི་ང་རང་ཚོ་བལྟ་དགོས། བལྟ་དགོས་ལབ་པ་རེད། And so he went into his laboratory because you have to get the light all coming together in the same direction. You have to be a little careful. And he went into his laboratory and actually did the experiment. བྱས་ཙང་ད་འདི་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད་བ། ཨ་ནི་འོད་འདི་ཕྱོགས་གཅིག་ནས་མི་ཞིག་མེད་བ། དེ་ག་ནང་བཞིན་འདི་གི་ཨ་ནི་ཅ་ལག་དེ་དང་གཟུགས་བརྙན་གྲིབ་གཟུགས་ཕོག་ས་དེ་གཉིས་གཉིས་ཀྱི་བར་ལ་རྒྱང་ཐག་ངེས་ཅན་དགོས་ཀྱི་ཡོད་བ་སོང་ཙང་ཨ་ནི་ཁོ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། ཁོ་རང་གི་བརྟག་དཔྱད་ཁང་ནང་ལོགས་ཕྱིན་བྱས་ཨ་ནི་འདི་ཚོ་ཚང་མ་ཡག་པོ་བྱས་ནས་སྒྲིག་བྱས་བརྟག་དཔྱད་བྱས་པ་རེད། And what do you think happened? བྱས་ཙང་ད་ཁོའི་གི་བརྟག་དཔྱད་ཀྱི་ནང་ལོགས་ག་རེ་རྙེད་ཡོད་ས་རེད། Small spot. Good. So I'm going to show you pictures of an experiment, of this very experiment. བྱས་ཙང་བརྟག་དཔྱད་འདི་གི་ཨ་ནི་གྲུབ་འབྲས་ཀྱི་གཟུགས་བརྙན་ནང་ལོགས་ག་རེ་མཐོང་ཡོད་མེད་འདི་ངས་ཀྱི་འདི་ལ་ཁྱེད་རང་ཚོ་ལ་སྟོན་གྱི་ཡིན་ད། All right. So here's the setup. This is a laser, and it's shining. The light gets focused by this lens. བྱས་ཙང་ད་དེ་ལ་ཨ་ནི་ག་རེ་ཡོད་རེད་ལབ་ཡིན་པས་ན་ལེ་ཟེར་ཟེར་ཡ་དེ་ཡོད་རེད་ཟེར་ད། བྱས་ཙང་དེ་ལ་དྭངས་ཤེལ་ཡོད་རེད། དྭངས་ཤེལ་དེ་གི་ལེ་ཟེར་གྱི་འོད་དེ་ཚོ་ཚང་མ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ཚུར་བཀུག་ཡ་དེ་བྱེད་ཀྱི་ཡོད་རེད། Right? So then they send that through. At the end here, a very small pinhole, so the emerging light is coming out as a spherical wave. བྱས་ཙང་ད། དྭངས་ཤེལ་འདི་གི་རྒྱབ་འདི་ལ་ག་རེ་ཡོད་རེད་ལབ་ཡིན་པས་ན་ཁ་སང་ང་ཚོ་འདི་ཡོད་ཁབ་ཀྱི་ཆེ་ཆུང་འདི་གམ་ཨི་ཁུང་ཆུང་ཆུང་ཅིག་ཡོད་རེད། འདི་གི་བརྒྱུད་ནས་ཨ་ནི་འདི་གི་བརྒྱུད་ནས་བཏང་ཡོང་དུས་ཙམ་པ་ལ་ཨ་ནི་འདི་ནས་མར་ཡོང་མཁན་གྱི་ཨ་ནི་ད་ལྟ་ལེ་ཟེར་གྱི་འོད་འདི་ཚོ་ཚང་མ་ཨ་ནི་འདུག་སེ་བྱས་ཨ་ནི་ཁ་གྲམ་བྱས་སྒོར་སྒོར་བྱས་བྱས། So now the light is all going slightly different directions. བྱས་ཙང་ད་ཁ་ཕྱོགས་མ་འདྲ་བ་བྱས་བྱས་སྒོར་སྒོར་བྱས་བྱས་ཨ་ནི་འདུག་སེ་བྱས་ཁ་ཕྱོགས་མ་འདྲ་བ་འགྲོ་བསྡད་ཀྱི་ཡོད་རེད། And then this thing is called a Fresnel lens. It's the same guy's name, and that lens takes all this light that's moving out and makes it all so it's going parallel. It's all going in exactly the same direction. བྱས་ཙང་ད་དེ་ལ་ག་རེ་ཡོད་རེད་ཟེར་ལབ་ཡིན་པ་ན་ཡང་དྭངས་ཤེལ་ཡོད་རེད། བྱས་ཙང་དྭངས་ཤེལ་འདི་གི་མིང་ལ་ག་རེ་ལབ་རེད་ཟེར་ལབ་ན་ཨ་ནི་ཕྲེ་ནེལ་གྱི་དྭངས་ཤེལ་ལབ་ཀྱི་ཡོད་རེད། བྱས་ཙང་ད་དེ་ནི་ཁོས་ག་རེ་བྱེད་ཀྱི་རེད་ཟེར་ལབ་ཡིན་པ་ན་དེ་ནས་ཚུར་སླེབས་བསྡད་མཁན་གྱི་ཨ་ནི་འོད་དེ་ཚོ་ཚང་མ་ཚུར་ཟིན་བྱས་ཨ་ནི་ཚང་མ་འོད་དེ་དྲང་ཐིག་གི་ཐོག་ལ་པེ་ར་ལེལ་གྱི་ཐོག་ནས་ཨ་ནི་འདུག་སེ་བྱས་འགྲོ་བཅུག་གི་ཡོད་རེད། So if you're wondering why you don't see this in everyday life, even with a laser, you have to go through a lot of trouble to make the laser light all be coming in parallel. བྱས་ཙང་ད་ནམ་ཞག་རྒྱུན་དུ་ང་རང་ཚོ་ལེ་ཟེར་ཡོད་པ་ཡིན་པས་ན་ཡང་ཨ་ནི་འདི་གཟུགས་བརྙན་གནས་སྟངས་དེ་ཚོ་ག་ཅིག་མཐོང་ཐུབ་ཀྱི་ཡོད་མ་རེད་ཟེར་དུས་ཙམ་པ་ལ། ལེ་ཟེར་གྱི་འོད་དེ་ཚོ་ཚང་མ་ཨ་ནི་དྲང་ཐིག་གི་ཐོག་ལ་ཁ་ཐུག་བྱས་བྱས་ཨ་ནི་ཚང་མ་འགྲོ་ཐུབ་ཡ་ཅིག་ཨ་ནི་བཟོ་ཐུབ་ཡོང་ཐུབ་ཀྱི་ཡོད་མ་རེད། Okay? And then they used, to cast a shadow, a nickel, a 5-cent piece. བྱས་ཙང་ད་འདི་ག་རེ་རེད་ཟེར་ལབ་ཡིན་པ་ན་ནི་ཀལ་ཟེར་ཡ་འདིའི་རྫས་ཀྱིས་གྲུབ་པའི་གི་ད་ལྟ་ཨ་རི་གི་ད་ན་པེ་ཤ་5་རེད་བ། བྱས་ཙང་ཨ་ནི་འདི་འདྲས་ཀྱི་ཨ་ནི་སྒོར་སྒོར་ཅིག་སྒང་ལ་ཕོག་བཅུག་པ་རེད། Right? So you can really take a coin and it's very accurately round and has a nice sharp edge to it, a nice, you know, clear edge to it to do this experiment. བྱས་ཙང་ད་ལྕགས་ཀྱི་སྒོར་མོ་འདི་ཚོ་ཨ་ནི་སྒོར་སྒོར་སྒོར་རྐྱང་ཡིན་པ། དེ་ག་ནང་བཞིན་སྒོར་སྒོར་གི་ཨ་ནི་མཐའ་འདི་ཨ་ནི་འཇམ་པོ་ཡོད་པ་འབར་རིན་པོ་ར་མ་ཡིན་པ་བརྟག་དཔྱད་འདིའི་ཆེད་དུ་ལ་ཏག་ཏག་ཡོད་རེད། And then you have to make sure that the screen is the right distance away, because if Fresnel is right, all of these little bits of light will be converging and they'll all come together at one point. བྱས་ཙང་ད་དེ་ག་ནང་བཞིན་འདིའི་རྒྱབ་ལ་ཡོད་པའི་གི་དྲ་ཡོལ་འདི་ཨ་ནི་རྒྱང་ཐག་ཚད་གཞི་ངེས་ཅན་ཅིག་ལ་བཞག་དགོས་ཀྱི་ཡོད་རེད། ཧྥེ་ནལ་ཟེར་དེ་འགྲིག་ཡོད་པ་ཡིན་པས་ན་ཨ་ནི་འདིའི་གི་ལྕགས་སྒོར་སྒོར་འདིའི་གི་མཐའ་ནས་ཡོང་བའི་གི་ཨ་ནི་འོད་འདི་ཚོ་ཚང་མ་ཨ་ནི་གུག་བྱས་རྒྱང་ཐག་ཚད་གཞི་གཅིག་ལ་སླེབས་ཡོང་དུས་ཙམ་པ་ལ་ཕོག་ས་གཅིག་ལ་ཁོང་ཚོ་མཉམ་དུ་ཕོག་ཡོང་གི་རེད་ལབ་ཡོད་རེད་བ། And now we can see the result. So this is the shadow of the nickel, and right dead center, there's a bright spot. བྱས་ཙང་ད་འདི་ཨ་ནི་ལེ་ཟེར་གྱི་འོད་གང་ཚང་ཕོག་ས་བྱས། ལྕགས་སྒོར་མོ་འདི་གི་ཨ་ནི་གྲིབ་ནག་བྱས། འདི་གི་དཀྱིལ་མ་འདི་ལ་ཨ་ནི་འོད་ཡོད་རེད། So this is the character of empirical science, that you make a theory and you don't know if the theory is right, and you try and figure out, well, if the theory is right, what should I see? And then you go into the lab and see what you find. བྱས་ཙང་ད་འདི་ཨ་ནི་ང་ཚོ་ད་ལྟ་མངོན་སུམ་དུ་ཨ་ནི་མཐོང་ཡ་ཡོད་པའི་གི་ཨ་ནི་བརྟག་དཔྱད་བྱེད་ཡ་འདི་ཨ་ནི་ཚན་རིག་གི་ནང་ལོགས་ལ་ལས་ཀ་བྱེད་སྟངས་འདི་འདྲ་ཆགས་བསྡད་ཀྱི་ཡོད་རེད། ཁྱེད་རང་གིས་རྣམ་གཞག་ཅིག་བཤད་པ་རེད། ཨ་ནི་རྣམ་གཞག་འདི་གི་ནང་ལོགས་ལ་ཨོ་ངའི་གི་རྣམ་གཞག་འདི་ཨ་ནི་གཞི་བཞག་བྱས་པ་ཡིན་པས་ན་ཨ་ནི་འདི་འདྲས་ཅིག་ཡོང་དགོས་ཀྱི་འདུག་འདི་འདྲས་ཅིག་མཐོང་དགོས་ཀྱི་འདུག་ལབ་ནས་ཚོད་དཔག་བྱེད་ཀྱི་རེད། མཐོང་གི་ཡོད་དམ་མེད་ཨ་ནི་བརྟག་དཔྱད་ཁང་གི་ནང་ལོགས་ལ་བརྟག་དཔྱད་བྱེད་ཡོང་དུས་ཙམ་པ་ལ་ཨ་ནི་མཐོང་གི་ཡོད་དམ་མེད་དེ་ཨ་ནི་ཐག་ཆོད་འགྲོ་གི་ཡོད་རེད། And just to show you how ironic this situation is, that spot has three different names. བྱས་ཙང་ད་ཁྱེད་རང་ཚོ་གི་དེ་ཡ་མཚན་པོ་དང་ཁྱད་མཚར་པོ་མཐོང་གི་ཡོད་མེད་ལ་མ་ལྟོས་པའི་ཨ་ནི་དེ་ལ་དམར་ཐིག་ཆུང་ཆུང་ཞིག་འདུག་བྱས་ཙང་འདི་ཁོ་རང་གཅིག་པུ་ལ་མིང་མ་འདྲ་བ་གསུམ་ཡོད་རེད་ད་སྐོ། So མཚན་གསུམ་གྱིས་ཟིན་པ་དེ་འདྲ་རེད། Some people call it an Arbut spot because he was the experimentalist who showed it was really there. བྱས་ཙང་མི་ཁ་ཤས་ཀྱིས་ཨ་ནི་ཐིག་འདི་གི་མིང་ལ་ཨ་ནི་ཨར་བོད་ཀྱི་ཨ་ནི་ཐིག་ལབ་ཀྱི་ཡོད་རེད། ག་ཅི་ནས་ལབ་ཡིན་པས་ན་དེ་ལ་འདི་འདྲས་ཅིག་ཡོང་གི་ཡོད་དམ་མེད་ཟེར་ཡ་དེ་བརྟག་དཔྱད་བྱེད་མཁན་དང་པོ་དེ་ཁོ་རང་ཆགས་བསྡད་ཀྱི་ཡོད་རེད། And some people call it a Fresnel spot because it follows from the theory that Fresnel came up with, even though Fresnel didn't realize it followed from his theory. བྱས་ཙང་ཡང་ཁ་ཤས་ཀྱིས་ག་རེ་ཟེར་གྱི་ཡོད་རེད་ལབ་ཡིན་ན་འདི་ཧྥེ་ནེལ་གྱི་ཨ་ནི་དཀར་ཐིག་ཟེར་གྱི་ཡོད་རེད། ག་ཅི་ནས་ལབ་ཀྱི་ཡོད་རེད་ལབ་དུས་ཙམ་པ་ལ་ཨ་ནི་འདི་འདྲས་ཅིག་བྱས་ན་ཨ་ནི་འདི་འདྲས་ཅིག་ཡོང་དགོས་ཀྱི་འདུག་ད་ཟེར་ནས་དང་པོ་བཤད་མཁན་འདི་ཨ་ནི་ཁོ་རེད། བྱས་ཙང་ཁོས་ཀྱི་བརྟག་དཔྱད་དེ་བྱས་མེད་པ་ཡིན་པས་ན་ཁོས་ཀྱི་བཤད་པ་སོང་ཙང་ཨ་ནི་དཀར་ཐིག་འདི་ཁོས་ཀྱི་མིང་ཐོག་ལ་ད་མིང་གི་རྗེས་ལ་དྲངས་ཀྱི་ཡོད་རེད། And some people call it a Poisson spot because Poisson calculated that it ought to exist, but remember, he was trying to prove Fresnel's theory was wrong. བྱས་ཙང་ཡང་མི་ཁ་ཤས་ག་རེ་ལབ་ཡོད་ཟེར་ན་འདི་པོ་སོན་གྱི་ཨ་ནི་དཀར་ཐིག་ལབ་དགོས་འདུག་ག་ཅི་ནས་ལབ་ཡིན་པས་ན་ཨ་ནི་འདི་འདྲའི་ཅིག་ཨ་ནི་ཡོང་དགོས་པ་འདི་ཨ་ནི་རྩིས་སྐོར་བྱས་ཨ་ནི་དངོས་ཡོད་གནས་ཚུལ་ཡོང་དགོས་ས་རེད་ཟེར་ཡ་འདི་ཁོས་ཀྱིས་བཤད་པ་རེད། སྤྱིར་བཏང་ཁོ་རང་གིས་རྩིས་སྐོར་དགོས་ཡ་འདི་མི་རྣམས་ཁོས་ཀྱིས་བཤད་པའི་གི་རྣམ་གཞག་གཞི་ལ་བཞག་ནས་རྩིས་ཁོ་སྐོར་རོགས་རོགས། རྩིས་སྐོར་དགོས་ཡ་ག་ཅི་ནས་སྐོར་རེད་ཟེར་ཙམ་པ་ལ་ཨ་ནི་ཁོ་བདེན་པ་མ་ཡིན་པ་ཨ་ནི་སྒྲུབ་ཡ་གི་ཆེད་དུ་ཨ་ནི་རྩིས་སྐོར་ཡོད་རེད། དེ་ཡིན་པས་ན་ཁོ་རྩིས་སྐོར་བ་སོང་ཙང་ཁོས་ཀྱི་མིང་བཤད་དགོས་འདུག་ལབ་ཀྱི་རེད། So you never know what's going to happen. བྱས་ཙང་ག་རེ་ཡིན་པ་འདི་ཁྱེད་རང་ཚོས་ཀྱི་ཤེས་ཡ་དཀའ་ལས་ཁག་པོ་ཡོད་ད། ག་འདྲས་ཡོང་གི་ཡོད་མེད་དེ། And we're in the situation now, today, that they were back in the 1900s with respect to light. We really don't know what electrons are. བྱས་ཙང་ད་དུས་རབས་19པའི་གི་ནང་ལོགས་ལ་ཨ་ནི་འོད་ཟེར་ཡ་འདི་གི་ངོ་བོ་གི་སྐོར་ལ་ཨ་ནི་རྩོད་པ་མང་པོ་ཡོད་པ་ནང་བཞིན། ཨ་ནི་འོད་རྡུལ་ཟེར་ཡ་འདི་གི་ཨ་ནི་ངོ་བོ་གི་སྐོར་ལ་ད་ལྟ་ང་ཚོ་ད་ལྟའི་གི་ཆ་ལ་ཨ་ནི་ག་རེ་ཡིན་མིན་ཟེར་ཡ་དེ་ཨ་ནི་ཐག་ཆོད་པ་ཅིག་ཡོད་མ་རེད། གོ་ཐོས་ས་ཤེས་ཀྱི་ཡོད་མ་རེད། But we do have several different theories, each of which would help us explain the phenomenon we see in the lab. ཡིན་ན་ཡང་ཨ་ནི་འོད་རྡུལ་དང་འབྲེལ་བའི་གི་ཨ་ནི་རྣམ་འགྱུར་མང་པོ་ཅིག་མཐོང་ཡ་ཡོད་པ་དེ་ཚོ་ཨ་ནི་འགྲེལ་བཤད་རྒྱབ་པའི་གི་ཨ་ནི་རྣམ་གཞག་མང་པོ་ཞེ་པོ་ཅིག་ང་ཚོ་ད་ལྟ་ཡོད་བསྡད་ཀྱི་ཡོད་རེད། Now, before I go on, I have to tell you that everything I'm about to tell you about, most physicists don't even know. བྱས་ཙང་ད་ངས་དང་པོ་ཉིད་ལ་ཁྱེད་རང་ཚོ་གིས་ག་རེ་བཤད་ཡ་ཡིན་པ་འདི་མ་བཤད་པའི་གི་སྔོན་ལ། ཨ་ནི་ང་ག་རེ་བཤད་ཡ་ཡིན་ཟེར་ལབ་ཡིན་པས་ན། ད་ལྟ་ངས་གི་མ་བཤད་བསྡད་ཡ་གི་གནས་ཚུལ་འདི་ཚོ་དངོས་ཁམས་ཚན་རིག་པ་ཡིན་པས་ན་མང་ཆེ་གིས་འདི་ཚོ་ཤེས་ཀྱི་ཡོད་མ་རེད། ཧ་གོ་གི་ཡོད་མ་རེད། ཚོར་ཐུབ་ཀྱི་ཡོད་མ་རེད། If you're a regular physics student and you go up to your teacher in the United States and you say, "Tell me, are electrons really particles or are they really waves or what?" བྱས་ཙང་ད་ཁྱེད་རང་སྤྱིར་བཏང་ཨ་རི་གི་ནང་ལོགས་ལ་ཡོད་པའི་གི་ཨ་ནི་དངོས་ཁམས་ཚན་རིག་པའི་གི་སློབ་ཕྲུག་ཅིག་བྱས་བྱས་དངོས་ཁམས་ཚན་རིག་གི་དགེ་རྒན་དེ་ཚོའི་རྩ་ལ་ཕྱིན་བྱས། ཨ་ནི་གློག་རྡུལ་ཟེར་ཡ་འདི་དངོས་ཡོད་གནས་ཚུལ་ལ་ཨ་ནི་རྡུལ་རེད་པས། རླབས་རེད་པས། ཡང་མིན་ན་ག་རེ་རེད་ལབ་བྱས་དྲི་བ་དྲིས་ན། The standard response is, "Shut up and calculate." མི་མང་ཆེ་བས་གི་ག་རེ་ལབ་ཀྱི་རེད་ལབ་ཡིན་ན་ལན་འདི། ཁ་ཁོག་བཙུམས། རྩིས་རྒྱོབས། ཕར་རྩིས་སྐོར་ལབ་ཀྱི་རེད། That is, we have a theory with enough mathematics to calculate what the outcome will be, but we don't understand exactly what that theory is telling us, and most physics students are told, "Don't ask those questions." བྱས་ཙང་འདི་ག་བྱས་ནས་རེད་ལབ་ཡིན་པས་ན། གློག་རྡུལ་འདི་ཚོ་མ་འོངས་པ་ལ་བརྟག་དཔྱད་བྱེད་པའི་སྐབས་སུ་ལ་རྣམ་འགྱུར་ག་འདྲས་ཅིག་སྟོན་ས་རེད། ལས་ཀ་ག་འདྲས་བྱེད་ས་རེད་ཟེར་ཡ་འདི་ཨ་ནི་ཚོད་དཔག་བྱེད་ཐུབ་ཡ་གི་ཨ་ནི་རྩིས་ཀྱི་སྐོར་སྟངས་ད་ལྟ་ཨ་ནི་གྲ་རྒྱས་ཐག་ཆོད་ཡོད་རེད། གོ་ཚོད་སོང་། བྱས་ཙང་ད་མ་འོངས་པ་ལ་ག་འདྲས་ཅིག་ཡོང་གི་རེད། རྣམ་འགྱུར་ག་འདྲས་སྟོན་གི་རེད་ཟེར་ཡ་རྩིས་ཀྱི་འགྲོ་སྟངས་དེ་ཤེས་ཀྱི་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི། འདི་གལ་ཆེ་རྩིས་བྱེད་རྩིས་སྐོར་ཤོག་ལབ་པ་མ་གཏོགས་རྩིས་སྐོར་ཡ་གི་གློག་རྡུལ་ཟེར་ཡ་འདི་ཁོ་རང་གི་ཨ་ནི་ངོ་བོའི་ཐོག་ལ་ཁོ་ག་འདྲས་ཅིག་ཡོད་རེད། ཁོ་ག་རེ་ཟེར་ཡ་འདི་དྲི་བ་འདི་ཚོ་དྲི་མ་ཡོང་། བེད་སྤྱོད་ཡོད་མ་རེད་ཟེར་གི་རེད། But you're all very curious people, ཡིན་ན་ཡང་ཁྱེད་རང་ཚོ་རྦད་དེ་མི་ཤེས་འདོད་ཚ་བོ་དེ་འདྲ་རྐྱང་རྐྱང་རེད་འདུག་བ། right? You want to know what's really going on. ཡིན་ཁྱེད་ཚོས་ག་རེ་ཨ་ནི་དངོས་ཡོད་གནས་ཚུལ་ལ་ག་རེ་བྱུང་གི་ཡོད་རེད་ཟེར་ཡ་འདི་ཤེས་འདོད་ཡོད་མཁན་རེད་འདུག་བ། So we're going to spend time talking about things that are not usually talked about in physics classes. བྱས་ཙང་ད་ང་ཚོས་ཀྱི་ཨ་ནི་ནམ་རྒྱུན་དངོས་ཁམས་ཚན་རིག་གི་འཛིན་གྲྭ་གི་ནང་ལོགས་ལ་ཨ་ནི་སྐད་ཆ་མ་བཤད་མཁན་གྱི་བརྗོད་གཞི་དེ་ཚོའི་ཐོག་ལ་ཡང་མིན་ན་སྐད་ཆ་མ་བཤད་ཡ་གི་སྐད་ཆ་དེ་ཚོའི་ཐོག་ལ་ཨ་ནི་གྲོས་བསྡུར་བྱེད་ཀྱི་ཡིན་ད། And when you leave, when we finish this course, you'll know more about these fundamental questions than many great physicists do. བྱས་ཙང་ད་ང་རང་ཚོའི་གི་སློབ་ཚན་དེ་ཚར་འགྲོ་བའི་གི་རྗེས་ལ་ཨ་ནི་ཁྱེད་རང་ཚོའི་གི་ཨ་ནི་དངོས་ཁམས་ཚན་རིག་ཚད་རྡུལ་དངོས་ཁམས་རིག་པ་དང་འབྲེལ་བའི་གི་ཨ་ནི་བརྗོད་གཞི་མང་པོ་ཅིག་གི་ཐོག་ལ་སྐད་གྲགས་ཆེན་པོ་ཡོད་པའི་གི་ཨ་ནི་དངོས་ཁམས་ཚན་རིག་པ་དེ་ཚོའི་གི་མ་ཤེས་དེ་ཉིད་ཀྱི་ཨ་ནི་གནས་ཚུལ་མང་པོ་ཅིག་ཤེས་ཀྱི་ང་ཚོ་འགྲོ་ཡ་གི་རེ་བ་བྱེད་ཀྱི་ཡོད་ད། So the first thing we're going to talk about is something we've already mentioned, the idea of the collapse of the wave function, or what we'll call a collapse theory. བྱས་ཙང་ད་དངོས་ཡོད་གནས་ཚུལ་ག་རེ་ཟེར་ཡ་འདི་ཨ་ནི་འགྲེལ་བཤད་རྒྱག་དུས་ཙམ་པ་ལ་འདི་འགྲེལ་བཤད་རྒྱག་པའི་གི་རྣམ་གཞག་མང་པོ་ཡོད་རེད། རྣམ་གཞག་དང་པོ་འདི་ཨ་ནི་collapse wave theory ཟེར་དུས་ཙམ་པ་ལ་ཨ་ནི་ཞིག་པ་ཟེར་ཡ་དེ་རེད་ད། ཞིག་པའི་རྣམ་གཞག་ཟེར་ཡ་ཞིག་འདུག་ད་ང་བྲིས་ཡིན་ད། འདི་སྐོར་གོ་འགྲོ་སྨྱུ་གུ་འདི་ཚོ། And we already saw that in the standard Copenhagen interpretation was committed to the idea, we talked about this before, that the wave function, which is a wave-like kind of mathematical object that we associate with a system, is complete, that is, it describes all the physical features of the system. བྱས་ཙང་ད་ཁ་སང་ང་ཚོ་བཤད་པ་ནང་བཞིན། ཨ་ནི་ཀོ་པན་ཧེ་གིན་གྱི་འགྲེལ་བཤད་རྒྱག་སྟངས་གཞི་བཞག་བྱས་པ་ཡིན་པས་ན། ཨ་ནི་རླབས་ཀྱི་རྣམ་འགྱུར་གྱི་ཐོག་ནས་ཨ་ནི་ཁ་སང་ཚད་རྡུལ་དངོས་ཁམས་རིག་པའི་འགྲེལ་བཤད་རྒྱག་སྟངས་འདི་ཨ་ནི་འགྲེལ་བཤད་ཆ་ཚང་བ་ཡིན། གོ་ཚོད་སོང་བ། རླབས་ཀྱི་ཨ་ནི་ཕང་ཤན་ཟེར་གྱི་ཡོད་ནི་རེད། བྱེད་ལས་ཟེར་གྱི་ཡོད་ནི་འདི་གི་ཐོག་ནས་ཚད་རྡུལ་དངོས་ཁམས་རིག་པའི་གི་འགྲེལ་བཤད་རྒྱག་སྟངས་འདི་འགྲེལ་བཤད་འདི་ཨ་ནི་ཆ་ཚང་འདི་ཡོད་ཟེར་གྱི་ཡོད་རེད་བ། And so, in a way, what the theory we're going to look at says is that the reason electrons act like waves is because they are waves. བྱས་ཙང་ད་འདིའི་གི་ཐོག་ནས་རྣམ་གཞག་འདིའི་གི་ཐོག་ནས་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཨ་ནི་གློག་རྡུལ་འདི་ཚོ་གོ་ཆོད་སོང་། རླབས་ནང་བཞིན་ཨ་ནི་རྣམ་འགྱུར་སྟོན་དགོས་ཡ་གི་རྒྱུ་མཚན་ག་རེ་རེད་ལབ་ཡིན་པ་ན་གློག་རྡུལ་འདི་ཚོ་ཁོ་རང་དངོས་ཡོད་གནས་ཚུལ་ལ་རླབས་རེད་ལབ་ཀྱི་ཡོད་རེད། And the wave, the electron itself being a wave manages to go through both of the two slits. གློག་རྡུལ་འདི་ཚོ་ཁོ་རླབས་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཤོག་ཁ་གཉིས་ཀའི་གི་བརྒྱུད་ནས་ཨ་ནི་འགྲོ་ཐུབ་མཁན་ཆགས་འགྲོ་གི་ཡོད་རེད། So on this theory, whenever we get a particular spot here and we say, oh, there's an electron, if you ask, well, but did the electron go through this slit or this slit? The answer is it went through both equally. བྱས་ཙང་ད་གློག་རྡུལ་དེ་ཨ་ནི་དྲ་ཡོལ་འདི་གི་སྟེང་ལ་སྣེ་གཅིག་ལ་ཕོག་གི་རེད་བ། འདི་མ་ཕོག་པའི་གི་སྔོན་ལ་ཨ་ནི་རྣམ་གཞག་འདི་གཞི་བཞག་བྱས་པ་ཡིན་པ་ན་གློག་རྡུལ་འདི་ག་པར་ཕྱིན་རེད་ཟེར་ཙམ་པ་ལ། ཤོག་ཁ་གཉིས་ཀའི་གི་བརྒྱུད་ནས་ཨ་ནི་ཆ་མཉམ་པ་བྱས་བྱས་ཨ་ནི་ཕྱིན་ཡོད་རེད། གོ་ཆོད་སོང་། གློག་རྡུལ་གཅིག་གློག་རྡུལ་གཅིག་ཤོག་ཁ་གཉིས་ཀའི་གི་བརྒྱུད་ནས་ཕྱིན་ཡོད་རེད། ག་ཅི་ན་ཁོ་རང་རླབས་རེད་ཟེར་ལབ་རེད། Right? So if the electron really is a wave and is really spread out, you don't have any real problems understanding why there would be interference. བྱས་ཙང་ད་གློག་རྡུལ་ཟེར་ཡ་འདི་ཨ་ནི་རླབས་ཡིན་པ་གཞི་བཞག་བྱས་པ་ཡིན་པས་ན་ཨ་ནི་གློག་རྡུལ་འབྲས་བུ་ལ་བརྟག་དཔྱད་འདིའི་ནང་ལོགས་ལ་རླབས་ཐབས་ཀྱི་རྣམ་འགྱུར་སྟོན་ཡ་འདི་ཨ་ནི་འགྲེལ་བཤད་རྒྱག་ཡ་ལ་དཀའ་ངལ་ཡོང་གི་ཡོད་མ་རེད། ཁོ་རླབས་ཡིན་པའི་རྒྱུ་མཚན་ལ་བརྟེན་ནས་རླབས་ཐབས་པའི་གི་རྣམ་འགྱུར་དེ་སྟོན་ཡོང་གི་ཡོད་རེད་ཟེར་གྱི་ཡོད་རེད། But waves naturally continue to keep spreading out. So if all that a wave ever did was behave like a normal wave, it could go through both slits, but then what reaches here will be spread over the entire screen. བྱས་ཙང་ད་ནམ་རྒྱུན་གྱི་སྤྱིར་བཏང་གི་རླབས་ཡིན་པས་ན་རླབས་ཟེར་ཡ་འདི་ཨ་ནི་མར་ཕྱིན་ཚར་བའི་རྗེས་ལ་ཁོ་མུ་མཐུད་ནས་ཁ་བཀྲམ་བྱས་རྒྱ་ཆེ་རུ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 ་འགྲོ་བསྡད་ཀྱི་ཡོད་རེད་བ། གོ་ཆོད་སོང་། བྱས་ཙང་ད་དེ་འདྲའི་གི་ཨ་ནི་རླབས་འདི་འདུག་སེ་ཡོང་པ་ཡིན་པས་ན་དྲ་ཡོལ་འདི་ཆ་ཚང་གི་སྟེང་ལ་ཨ་ནི་བཀྲམ་ནས་ཕོག་བསྡད་མཁན་ཅིག་ཡོང་གི་རེད། And so, in order to explain the difficult thing for this theory is going to be how you get these localized spots, given that the wave will tend to always be spreading and spreading. བྱས་ཙང་ད་རྣམ་གཞག་འདིའི་ཐོག་ནས་འགྲེལ་བཤད་དཀའ་ལས་ཁག་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་ཡིན་པས་ན། དུས་ཀུན་ནང་བཞིན་ཨ་ནི་དྲ་ཡོལ་གྱི་སྟེང་ལ་ཨ་ནི་དཀར་ཐིག་གཅིག་མི་ཞིག་ཕོག་གི་མེད་པ་དེ་ག་ཅི་ནས་ཕོག་གི་ཡོད་མ་རེད་ཟེར་ཡ་འདི་ཨ་ནི་འགྲེལ་བཤད་རྒྱག་ཡ་དེ་ཁོང་ཚོའི་ཆ་ནས་བརྩིས་པ་ཡིན་པས་ན་དཀའ་ལས་ཁག་དེ་ཆགས་བསྡད་ཡོད་རེད། ཁོང་ཚོ་རླབས་རེད་ཟེར་ལབ་ཚར་དུས་རླབས་ཟེར་ཡ་དེ་ནམ་རྒྱུན་མུ་མཐུད་ནས་ཁ་བཀྲམ་བསྡད་མཁན་ཞིག་མི་ཞིག་ཨ་ནི་གོ་ས་གཅིག་ལ་ཕར་ཨ་ནི་འདུ་འགྲོ་ཡ་གི་ཆ་དེ་མེད་པ། And what has to happen on this theory is that the electron, which keeps spreading and spreading, at some point must suddenly recombine, come back together into a small region to make a spot. བྱས་ཙང་ད་འདི་གི་གནས་སྟངས་འདི་འགྲེལ་བཤད་རྒྱག་པ་ལ་ཨ་ནི་གློག་རྡུལ་དེ་ཚོ་ག་རེ་ཆགས་འགྲོ་གི་རེད་ལབ་ཡིན་པས་ན་འདི་ནས་ཕར་ཕྱིན། རླབས་ནང་བཞིན་ཕྱིན། ཨ་ནི་འདི་ནས་ཕར་ཕྱིན་ཚར་བའི་གི་ཨ་ནི་རྗེས་ལ་ཨ་ནི་ཁོ་དུས་ཚོད་གཅིག་ལ་ག་རེ་ཆགས་འགྲོ་གི་རེད་ལབ་ཡིན་པས་ན་རླབས་ཀྱི་གནས་སྟངས་དེ་ཚོ་ཚང་མ་ཞིག་བྱས། མེད་པ་ཆགས་བྱས་ཨ་ནི་ཁོ་ཚུར་རུག་རུག་ཆགས་བྱས་ཚེག་གཅིག་གི་སྒང་ལ་ཨ་ནི་སླེབས་ཐུབ་ཡ་ཅིག་ཨ་ནི་ཡོང་དགོས་ཀྱི་ཡོད་རེད། And that sudden change from being spread out to being localized is what's called the collapse of the wave function. བྱས་ཙང་ད་རླབས་འདི་ངོས་ཆེན་པོ་ཞེ་པོ་ཅིག་ལ་རྒྱ་ཁྱོན་མང་པོ་ཅིག་ལ་ཁྱབ་བསྡད་པ་འདི་ཧོབ་ཁ་ལ་ཨ་ནི་མེད་པ་ཆགས་བྱས། ཞིག་བྱས། ཨ་ནི་ཚེག་གཅིག་ལ་གོ་ས་བྱེ་བྲག་པ་གཅིག་ལ་ཚུར་འདུས་སོང་ན་འདི་ལ་ག་ལབ་ཀྱི་རེད་ཟེར་ལབ་ཡིན་པ་ན་རླབས་ཀྱི་བྱེད་ལས་ཞིག་པ། ཡང་མིན་ན་རྣམ་གཞག་འདི་ཁོ་རང་ཨ་ནི་ཞིག་པ་ཟེར་ཡ་འདི་ཨ་ནི་རླབས་འདི་ཚུར་མེད་པ་ཆགས་བྱས་ཨ་ནི་གོ་ས་གཅིག་ལ་ཚུར་འདུས་ཡོང་ཡ་འདི་ལ་ཟེར་གྱི་ཡོད་རེད། So the first thing we can do is just characterize a whole large class of theories as collapse theories where the wave function is complete and it sometimes spreads out the way a normal wave does and sometimes collapses. བྱས་ཙང་ད་འགྲེལ་བཤད་རྒྱག་སྟངས་འདི་ག་རེ་ལབ་ཀྱི་ཡོད་རེད་ཟེར་ཙམ་པ་ལ་གློག་རྡུལ་ཟེར་ཡ་འདི་རླབས་རེད། གོ་ཚོད་སོང་། ཨ་ནི་ཁོ་རླབས་རེད་ཟེར་དུས་ཙམ་པ་རླབས་ཀྱི་བྱེད་ལས་ཀྱི་ཐོག་ནས་གློག་རྡུལ་གྱི་གནས་ཚུལ་ཆ་ཚང་བ་ཨ་ནི་བཤད་ཐུབ་ཀྱི་ཡོད་རེད། དུས་ཚོད་གཅིག་གི་སྟེང་ལ་དྲ་ཡོལ་འདི་ཕོ་ཁ་ལ་མོ་འདི་ལ་སླེབས་ཡོང་དུས་ཙམ་པ་ལ་རླབས་ཀྱི་ རླབས་ཀྱི་གནས་སྟངས་དེ་ཞིག་བྱས། རླབས་ཀྱི་བྱེད་ལས་དེ་ཞིག་བྱས། ཨ་ནི་ངོ་བོ་ག་བ་ལ་འགྱུར་འགྲོ་གི་ཡོད་རེད་ཟེར་ཙམ་པ་ལ། ཚེག་བྱེ་བྲག་པ་གཅིག་ལ་གནས་བསྡད་མཁན་གཅིག་ལ་འགྱུར་འགྲོ་གི་ཡོད་རེད་ཟེར་གོ། འོ་ཚོད་ས། བྱས་ཙང་འདི་ཡིན་པ་སོང་ཙང་དཀར་ཐིག་ཅིག་ཕོག་གི་ཡོད་རེད་ཟེར་ཡ་འདི་ད་ཁོང་ཚོའི་གི་འགྲེལ་བཤད་རྒྱག་སྟངས་དེ་རེད། And just as we saw a second ago, it's one thing to just say that light is a wave, and it's another to write down specific equations like Fresnel did that allow you to calculate exactly what you'll see. So there's the general idea of a theory, and then you're forced, if you want to be doing science, to become very precise about the theory. བྱས་ཙང་ད་རྣམ་གཞག་གི་ནང་ལོགས་ལ་རྣམ་གཞག་ག་རེ་ཡིན་པ་ཡིན་ན་ཡང་། ཨ་ནི་འདི་རྣམ་གཞག་དེ་ཡག་པོ་ཅིག་ཆགས་པ་ལ། རྣམ་གཞག་འདིའི་གི་ནང་ལོགས་ལ་ཁྱེད་རང་བརྟག་དཔྱད་དེ་འདྲས་ཅིག་བྱས་པ་ཡིན་པས་ན། ཨ་ནི་གྲུབ་འབྲས་དེ་འདྲས་ཅིག་མཐོང་དགོས་ཀྱི་རེད། ཨ་ནི་འདི་འདྲས་ཅིག་རྙེད་དགོས་ཀྱི་རེད་ཟེར་ཡ་འདི་ཨ་ནི་བཤད་ཐུབ་དགོས་ཀྱི་ཡོད་རེད། བྱས་ཙང་ད་བརྟག་དཔྱད་དངོས་སུ་བྱས་ནས་འདི་སྔོན་ལ་ཧྥ་རེ་ནེལ་ལབ་ཡ་འདི་གི་འོད་ཟེར་ཡ་འདི་ཨ་ནི་རླབས་ཡིན་ན་འདི་འདྲས་ཅིག་རེད་ཤག་བྱས་ཙང་རླབས་ཡིན་ན་རླབས་རེད། རླབས་ཡིན་ན་བརྟག་དཔྱད་བྱས་པ་ཡིན་པ་ན་ཨ་ནི་འདི་འདྲས་ཅིག་མཐོང་གི་རེད་ལབ་ཡ་སྦྱོར་བ། བྱས་ཙང་མཐོང་གི་རེད་ལབ་པ་ནང་བཞིན། བྱས་ཙང་ད་རྣམ་གཞག་ག་འདྲས་ཅིག་ཡིན་པ་ཡིན་ན་ཨ་ནི་ཁོ་རྣམ་གཞག་ཚད་ལྡན་ཅིག་ཡོང་བ་ལ་ཨ་ནི་འདི་འདྲས་ཀྱི་སྔོན་ཚོད་བྱེད་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། ཁྱེད་རང་བརྟག་དཔྱད་འདི་འདྲས་ཅིག་བྱས་པ་ཡིན་པ་ན་གྲུབ་འབྲས་འདི་འདྲས་ཅིག་མཐོང་དགོས་ཀྱི་རེད་ཟེར། Okay, so there are, and I'll talk about several different approaches to making a precise collapse theory. བྱས་ཙང་ད་འདིའི་གི་ནང་ལོགས་ལ་འགྲེལ་བཤད་རྒྱག་དགོས་ཡ་འདི་ག་རེ་ཆགས་བསྡད་རེད་ཟེར་ན། ཧོབ་རྒྱག་ཁ་ལ་ཨ་ནི་རླབས་ཀྱི་གནས་སྟངས་ཡིན་པ་འདི་ཞིག་བྱས། ཨ་ནི་ཁོ་ཚེག་གཅིག་ལ་ཕར་འདུ་འགྲོ་ཡ་འདི་ག་ཅི་ནས་འདུ་འགྲོ་དགོས་ཀྱི་ཡོད་རེད་ཟེར་ཡ་འདི་ཨ་ནི་འགྲེལ་བཤད་རྒྱག་ཐུབ་པ་ཅིག་དགོས་ཀྱི་ཡོད་རེད་བ། བྱས་ཙང་ད་འདི་ཁོང་ཚོ་འགྲེལ་བཤད་རྒྱག་སྟངས་མང་པོ་ཡོད་རེད། And every precise theory has to give precise answers to these two questions. When does the wave function collapse? And how does it collapse? བྱས་ཙང་ད་རྣམ་གཞག་འདི་ཡག་པོ་ཅིག་ཡིན་ན་ག་རེ་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་རེད་ལབ་ཡིན་པས་ན། རླབས་ཀྱི་རྣམ་འགྱུར་འདི་མེད་པ་ཆགས་འགྲོ་ཡ་འདི། རླབས་འདི་ཞིག་འགྲོ་ཡ་འདི་ཨ་ནི་ག་དུས་ཞིག་འགྲོ་གི་ཡོད་རེད། དུས་ཚོད་ཏག་ཏག་ཅིག་དེ་དུས་ཞིག་གི་རེད་ད་ཟེར་ཡ་འདི་ཨ་ནི་སྔོན་ཚོད་བྱེད་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་ཞིག་འགྲོ་གི་ཡོད་ན་ཁོ་རླབས་ཡིན་པ་ནས་རླབས་མ་ཡིན་པ་ཆགས་འགྲོ་གི་ཡོད་ན། ག་དུས་ག་ཅི་ནས་ཆགས་ཀྱི་རེད། ག་འདྲས་བྱས་ནས་ཆགས་ཀྱི་རེད་ཟེར་ཡ་འདི་འདི་གཉིས་གཉིས་ཨ་ནི་འགྲེལ་བཤད་རྒྱག་ཐུབ་དགོས་ཀྱི་ཡོད་རེད་ད་རྣམ་གཞག་འདི་གི། So what we call the Copenhagen interpretation, which is not really a precise theory, tried to answer the first question, when does it collapse, by saying it collapses when there is a measurement. Whoop, that's not working very well. Let me get བྱས་ཙང་ད་ཀོ་པན་ཧེ་གིན་གྱི་འགྲེལ་བཤད་རྒྱག་སྟངས་གཞི་བཞག་བྱས་པ་ཡིན་པས་ན། ད་ཀོ་པན་ཧེ་གིན་གྱི་འགྲེལ་བཤད་འདི་ཁོ་རྣམ་གཞག་ལབ་ཡིན་པས་ན་རྣམ་གཞག་ཆ་ཚང་བ་ཅིག་ད་ཆགས་ཡོད་མ་རེད། དེ་ནི་ཁོང་ཚོས་ཀྱི་འགྲེལ་བཤད་རྒྱག་སྟངས་བྱས་པ་ཡིན་པས་ན་ག་ལབ་ཡོད་རེད་ལབ་ཡིན་པས་ན། དྲི་བ་དང་པོ་འདི་གི་ལན། ཨ་ནི་རླབས་ཞིག་འགྲོ་ཡ་དེ་ག་དུས་ཞིག་གི་རེད་ཟེར་ཡ་འདི་ཨ་ནི་ཁོང་ཚོས་ག་ལབ་ཡོད་རེད་ལབ་ཡིན་པས་ན། ཚད་འཇལ་ཅིག་བྱུང་བའི་སྐབས་སུ་ལ། མེ་ཞར་མེན་ཊི་ཅིག་བྱས་པའི་སྐབས་སུ་ལ་ཨ་ནི་ག་དུས་ཡིན་པས་ན་རླབས་ཞིག་འགྲོ་གི་རེད། Okay? And then if you ask, well, how does it collapse? They would say it depends on what you're measuring. If you're measuring the position of a particle, then the wave function collapses to give it a definite position. བྱས་ཙང་ད་ག་འདྲས་བྱས་ནས་ཞིག་གི་རེད་ལབ་དུས་ཙམ་པ་ལ་ཨ་ནི་འདི་གནས་སྟངས་གཉིས་ལ་ལྟོས་བསྡད་ཡོད་རེད། ཁྱེད་རང་གི་ཚད་འཇལ་ཡ་དེ་ག་རེ་ཡིན་མིན། གོ་ཚོད་སོང་། མེ་ཞར་བྱེད་ཡ་དེ་ག་རེ་ཡིན་མིན། ཁྱེད་རང་གི་ཚད་འཇལ་ཡ་དེ་ཨ་ནི་དངོས་པོ་འདི་གི་ཨ་ནི་གོ་ས་ཚད་འཇལ་གྱི་ཡོད་ན། གོ་ཚོད་སོང་། ཨ་ནི་གོ་ས་འདི་རྙེད་པའི་སྐབས་སུ་ལ། གོ་ས་འདི་ངེས་པའི་སྐབས་སུ་ལ་ཨ་ནི་རླབས་ཞིག་འགྲོ་གི་རེད། So, in order to make sense of this for our two-slit experiment, we have to say that the screen, interacting with the screen, constitutes a position measurement, and therefore the electron, which before it interacts with the screen has no particular position, it's spread out all over, is forced by that interaction to assume a particular position. བྱས་ཙང་ད་འགྲེལ་བཤད་རྒྱག་སྟངས་འདི་ག་རང་ཤུར་ཀ་གཉིས་ལྡན་གྱི་བརྟག་དཔྱད་ནང་ལོགས་འཁེལ་ཡོད་ན། གློག་རྡུལ་འདི་ཚོ་བབས་སའི་གི་དྲ་ཡོལ་ཅིག་ཡོད་ཨ། བྱས་ཙང་དྲ་ཡོལ་འདི་ག་རེ་ཟེར་ལབ་ཡིན་ན། དྲ་ཡོལ་འདི་དང་ གློག་རྡུལ་འདི་གཉིས་གཉིས་འཕྲད་ཡོང་དུས་ཙམ་པ་ལ་འདི་ཚད་འཇལ་བའི་གི་ཨ་ནི་ད་ཆ་དེ་སླེབས་ཀྱི་ཡོད་རེད། མགོ་ཚོས་སོང་བ། དེ་ག་ནང་བཞིན་ཚད་འཇལ་བ་ཙམ་མ་ཡིན་པ་ཨ་ནི་དྲ་ཡོལ་འདིའི་སྒང་ལ་གློག་རྡུལ་ཕོག་སླེབས་དུས་ཙམ་པ་ལ་འདི་ག་རེ་ལབ་ཡིན་པ་ན་གློག་རྡུལ་གྱི་ཨ་ནི་གོ་ས་གི་ཆ་འདི་ཨ་ནི་ཚད་འཇལ་གྱི་ཡོང་གི་ཡོད་རེད། མགོ་ཚོས་སོང་བ། བྱས་ཙང་ད་གློག་རྡུལ་འདི་དྲ་ཡོལ་གྱི་སྟེང་ལ་མ་ཕོག་པའི་གི་སྔོན་ལ་གློག་རྡུལ་འདི་ག་པར་ཡོད་རེད་ཟེར་དུས་ཙམ་པ་ལ་འདི་ནི་འདི་བར་དུ་ལ་གནས་ཚང་མ་ལ་ཁྱབ་བསྡད་ཡོད་རེད། མགོ་ཚོས་སོང་བ། དེ་ལ་ཡོད་རེད་ཟེར་ཡ་དེ་100%ནས་ངེས་མ་རེད། ཡིན་ན་ཡང་དྲ་ཡོལ་དེ་དང་གློག་རྡུལ་དེ་ཨིན་ཊར་ཨེཀ་ལབ་དུས་ཙམ་པ་འཕྲད་ཡོང་བའི་སྐབས་སུ་ལ། འབྲེལ་བ་བྱུང་བའི་སྐབས་སུ་ལ། ཨ་ནི་འདི་འབྲེལ་བ་བྱུང་བ་འདི་གིས་ག་རེ་བྱེད་རེད་ལབ་ཡིན་པ་ན་ཁོའི་གི་གོ་ས་དེ་དེ་ལ་རེད་ལབ་བྱས་ཨ་ནི་ངེས་བཅུག་པ་རེད། མགོ་ཚོས་སོང་། ཚད་འཇལ་འདི་གིས་ཁོའི་གི་གོ་ས་དེ་ངེས་བཅུག་པ་རེད། འདི་ཡིན་པ་སོང་ཙང་ཚེག་གཅིག་གི་སྟེང་ལ་ཨ་ནི་དཀར་ཐིག་དེ་ཕོག་གི་ཡོད་རེད། གློག་རྡུལ་དེ་ཕོག་ས་ངེས་ཅན་གཅིག་ལ་ཕོག་འགྲོ་གི་ཡོད་རེད། So you have to understand, because it's a very strange use of language, on this theory, what they call a measurement isn't at all what we think of as a measurement as being. བྱས་ཙང་ད་ཐ་སྙད་འདི་ཡག་པོ་བྱས་ནས་ཁྱེད་རང་ཚོ་གིས་ངས་བསམ་བློ་བཏང་དགོས་ཡོད་ད། རྣམ་གཞག་འདི་གཞི་བཞག་བྱས་པ་ཡིན་པས་ན། གློག་རྡུལ་འདི་དྲ་ཡོལ་འདི་གི་སྟེང་ལ་ཕོག་པ་འདི་ཁོ་རང་ཁོ་ཚོས་ག་རེ་བརྩིས་པ་རེད་ལབ་ཡིན་པས་ན་ཚད་འཇལ་བ་ཟེར་ཡ་འདི་བརྩིས་འགྲོ་གི་ཡོད་ད། བྱས་ཙང་འདི་ལབ་དུས་ཙམ་པ་ད་ང་ཚོ་ནམ་རྒྱུན་ཨ་ནི་ཚད་འཇལ་བ་བརྟག་དཔྱད་བྱས་པ་ཟེར་ཡ་འདི་གི་ཨ་ནི་དོན་དག་འདི་ཁོ་རང་ཨ་ནི་འདི་ནང་ལ་ཚང་གི་ཡོད་མ་རེད། Because normally we think when we measure something, the object already has whatever property we're measuring. So if I want to find out, if I step on a scale to find out how much I weigh, I think I already weigh some particular amount, and all I'm doing by stepping on the scale is finding out exactly what that weight is. ད་ནམ་རྒྱུན་ག་རེ་ལབ་ཡིན་པས་ན་ང་ཚོ་གིས་ཨ་ནི་ཚད་འཇལ་བ་ལབ་དུས་ཙམ་པ་ལ། ཚད་འཇལ་བྱ་འཇལ་བ། ཚད་འཇལ་གཞི་འདི་ལ་ཚད་ག་རེ་ཡོད་པ་དེ་དང་པོ་སྔོན་ནས་དངོས་པོ་འདི་ཁོ་རང་གི་སྟེང་ལ་ཡོད་བསྡད་མཁན་ཅིག་ཁོ་རང་གི་སྟེང་ལ་གྲུབ་བསྡད་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། མགོ་ཚོས་སོང་། ཚད་འཇལ་བའི་གི་རྒྱུ་མཚན་ལ་བརྟེན་ནས་ཚད་འཇལ་ཡག་གི་ཨ་ནི་ཁྱད་ཆོས་འདི་དངོས་པོ་འདི་གི་སྟེང་ལ་སླེབས་ཡོང་བ་དེ་འདྲས་མ་རེད། ང་ཡིན་ན། ང་ལ་ལྗིད་ཁོག་ག་ཚད་འདུག་ཚད་འཇལ་ཡིན་ན། ཚད་མ་འཇལ་བའི་སྔོན་ལ་ང་ལྗིད་ཁོག་ཡོད་རེད། ཚད་འཇལ་བ་ལ་བརྟེན་ནས་ང་ལྗིད་ཁོག་གྲུབ་ལས་དེ་འདྲས་མ་རེད་བ། ད་ལྗིད་ཁོག་འཇལ་ནས་ལྗིད་ཁོག་ཚད་འཇལ་ནས་ཨོ་འདི་རེད་ཤག་ཟེར་ཡ་གཅིག་ཨ་ནི་ཤེས་ཀྱི་ཡོད་ངེས་ཐུབ་ཀྱི་རེད་བ། But according to this theory, right before the spot appeared on the screen, the electron was no more here than here than here than here. It was somehow spread out all over. And so the spot is not telling me where the electron was right beforehand. བྱས་ཙང་ད་རྣམ་གཞག་འདི་ལ་ཡིན་པས་ན་ཨ་ནི། བཤད་སྟངས་བྱས་པ་ཡིན་པས་ན་ཨ་ནི། ཚད་འཇལ་བྱེད་ཀྱི་ཨ་ནི་ཁྱད་ཆོས་འདི་ཚད་མ་འཇལ་བའི་གི་སྔ་རོལ་ན་ཡོད་རེད་པས་ལབ་ན་ཡོད་མ་རེད། མགོ་ཚོས་སོང་། གློག་རྡུལ་འདི་གི་གོ་ས་འདི། གློག་རྡུལ་འདི་གི་གོ་ས་འདི། དྲ་ཡོལ་སྟེང་ལ་མ་ཕོག་པའི་སྔོན་ལ་གློག་རྡུལ་འདི་ལ་གོ་ས་ཡོད་རེད་པས་ལབ་ན། ངེས་མེད་རེད། ག་བ་ལ་ཡིན་ན་ཡོང་ཆོག་རེད་ཟེར་དུས་ཙམ་པ་ལ་དང་པོ་སྔོན་ནས་ག་བ་ཡིན་དེ་ལ་ཕོག་རྗེས་ལ་དེ་ལ་སྙེག་གི་ཡོད་ན་དེ་ལ་ཡོད་པ་དེ་དང་པོ་སྔོན་ནས་ངེས་བསྡད་ཡོད་རེད་ཟེར་ན་ཡོད་མ་རེད། མགོ་ཚོས་སོང་། Okay, you might be interested to find out for the kids over in the school how many of them like chocolate ice cream and how many of them like vanilla ice cream. And you might go up and ask each one, do you like chocolate or do you like vanilla? བྱས་ཙང་ད་འདི་གནས་ཚུལ་འདི་ཨ་ནི་གསལ་པོ་བཟོ་ཡག་གི་ཆེད་དུ་ལ་ངས་དཔེ་ཅིག་བཞག་པ་ཡིན་པས་ན། ཁྱེད་རང་ཚོ་སློབ་གྲྭའི་སློབ་ཕྲུག་དེ་ཚོ་འདུག་བ། ཆུང་ཆུང་དེ་ཚོ་ལ། བྱས་ཙང་ད་ཁོང་ཚོ་ལ་ཨ་ནི་ཁྱེད་རང་ཚོ་སྐད་ཆ་དྲིས་ཆོག་གི་རེད། ཅོག་ལེཊ་གི་ཨ་ནི་ད་ལྟ་ཆགས་པ་བྱེད་རིགས་འགའ་ཡོད། ཡང་མིན་ན་ཝེ་ནི་ལ་ཟེར་ཡ་འདི་གི་ཆགས་པ་བྱེད་རིགས་འགའ་ཡོད་ལབ་བྱས་ཨ་ནི་སྐད་ཆ་དྲིས་ཆོག་གི་རེད། And you would get some answers, and presumably that will just tell you, before you even went to ask, how many like chocolate and how many like vanilla. བྱས་ཙང་ད་ཁྱེད་རང་ཁ་ཤས་ཨ་ནི་ཅོག་ལེཊ་དགའ་ཡོད་ཀྱི་རེད། ཁ་ཤས་ཝེ་ནི་ལ་དགའ་ཡོད་ཀྱི་རེད། བྱས་ཙང་ཁོང་ཚོ་ཅོག་ལེཊ་དགའ་དང་ཝེ་ནི་ལ་དགའ་ཟེར་ཡ་དེ་ཁྱེད་རང་གིས་ཁོང་ཚོ་སྐད་ཆ་མ་དྲིས་པའི་སྔོན་ནས་ཁོ་རང་ཚོ་ཅོག་ལེཊ་དགའ་མཁན་ཅོག་ལེཊ་དགའ་བསྡད་ཡོད་རེད། ཝེ་ནི་ལ་དགའ་མཁན་ཝེ་ནི་ལ་དགའ་བསྡད་ཡོད་རེད་བ། But suppose instead now you went up to the little kids over there and you said, now you have to answer this question, tell me, is light a wave or is light a particle? བྱས་ཙང་ཡིན་ན་དེ་ལས་ལྡོག་ཅིག་ད་སྤུ་གུ་དེ་ཚོ་རྩ་ལ་ཕྱིན་གྱིས་ཁྱེད་རང་འོད་ཟེར་ཡ་འདི་ཨ་ནི་རླབས་རེད་རྡུལ་རེད་ལབ་ཅིག་ཁོང་ཚོ་དྲི་བ་དྲིས་ན། And they've never even thought about it before. It's not like they go around already believing one or the other. བྱས་ཙང་ད་འདི་ད་གིན་སྔོན་གྱི་ནང་བཞིན་དུ་ཆགས་བསྡད་ཡོད་མ་རེད། ཁོང་ཚོ་འོད་ཟེར་ཡ་འདི་རླབས་ཡིན་དང་རྡུལ་ཡིན་ཟེར་ཡ་འདི་ཁྱེད་རང་མ་དྲིས་པའི་གི་སྔོན་ནས་ཨ་ནི་ཐག་ཆོད་པ་སྐད་ཆ་ཧ་གོ་བསྡད་པ་ཅིག་ཐག་ཆོད་ཡོད་དུ་བསམ་བློ་འཁོར་བསྡད་ཡོད་ཅིག་མ་རེད་བ། So you're asking the question somehow would force them to come up with an answer. བྱས་ཙང་ཁྱེད་རང་གིས་ཨ་ནི་ཁོང་ཚོ་ལ་དྲི་བ་དྲི་ཡ་འདི་གིས་ཨ་ནི་ཁོང་ཚོའི་གི་ལན་རྒྱག་ཡ་འདི་ཨ་ནི་ལན་གཅིག་རྒྱག་ཡ་ལ་ཨ་ནི་ཁྱེད་རང་གིས་ད་བཙན་དབང་བཏང་རེད་ཟེར་གྱི་ཡོད་ནི་རེད། ལན་རྒྱག་དགོས་ཡ་དེ་ཁྱེད་རང་ཚོས་གི་ཕར་བཟོ་གི་ཡོད་རེད། And you wouldn't really be finding out what they believed before you asked them. You'd rather be creating the answers out of this situation. འདི་ལབ་ཙམ་པ་ལ་ཁྱེད་རང་གིས་དྲི་བ་འདི་དྲིས་པའི་གི་སྐབས་སུ་ལ་ཁོ་རང་ཚོ་དང་པོ་སྔོན་ནས་དྲི་བ་དེ་མ་དྲིས་པའི་སྔོན་ལ་ཡོད་པའི་གི་ཨ་ནི་ཡིད་ཆེས་ཡང་མིན་ན་ཨ་ནི་ཁོ་རང་ཚོའི་གི་ཨ་ནི་འདོད་པ་ཡོད་པ་གཅིག་ཁྱེད་རང་གིས་ད་ལྟ་ཤེས་ཀྱི་ཡོད་རེད་པས་ལབ་ན་ཤེས་ཀྱི་ཡོད་མ་རེད། ཁྱེད་རང་ཚོས་གི་ག་རེ་བྱེད་ཀྱི་ཡོད་རེད་ལབ་ཡིན་པས་ན་ད་ལྟ་ཁོང་ཚོས་གི་ལན་ག་རེ་རྒྱག་པ་འདི་ཁྱེད་རང་གིས་ཕར་བཙན་དབང་བཏང་ཟེར་ཡོད་ནི་རེད། ལན་འདི་འདྲ་གི་རྒྱབ་སྐྱུར་བ་རེད་མ་གཏོགས་ལན་འདི་དང་པོ་སྔོན་ནས་ཁོང་ཚོ་ལ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་མ་རེད། And it's this, the second way is the way the Copenhagen people talk about doing these experiments. བྱས་ཙང་ད་ཀོ་པན་ཧེ་གིན་གྱི་ཨ་ནི་བརྟག་དཔྱད་དེ་ཚོའི་ནང་ལོགས་ལ་གྲུབ་འབྲས་འགྲེལ་བཤད་རྒྱག་སྟངས་འདི་ཨ་ནི་ད་ལྟ་ཁྱེད་རང་ཚོ་གི་ཨ་ནི་ཕྲུ་གུ་དེ་ཚོ་ལ་དྲི་བ་གཉིས་པ་འདི་བསྐུར་སྟངས་འདྲ་བོ་ཆགས་བསྡད་ཡོད་རེད། So they say the experiments aren't really revealing what was already there, they're somehow bringing it into existence. བྱས་ཙང་ཁོང་ཚོས་ག་ལབ་ཡོད་རེད་ཟེར་ན་ཁྱེད་རང་གིས་བརྟག་དཔྱད་བྱས་པ་འདི་གིས་དང་པོ་སྔོན་ནས་ཡོད་བསྡད་པའི་གི་གནས་ཚུལ་ཅིག་ཕྱི་ལོགས་ལ་སྟོན་གྱི་ཡོད་རེད་ཡོད་མ་རེད་ད། མགོ་ཚོས་སོང་། བརྟག་དཔྱད་བྱས་པ་འདི་ཁོ་རང་གིས་ག་རེ་སྟོན་མ་སྟོན་ཟེར་ཡ་འདི་ཐག་གཅོད་ཀྱི་ཡོད་རེད། མགོ་ཚོས་སོང་ད། And it's exactly when you force nature to answer a question it's not ready to answer that you force the wave function to collapse. བྱས་ཙང་ད་འདི་ལབ་དུས་ཙམ་པ་ལ་ཁྱེད་རང་གིས་བཙན་དབང་བཏང་ས་དེ་ག་རེ་ཆགས་རེད། རང་བྱུང་། དངོས་པོ་དངོས་པོའི་གི་སྡོད་སྟངས། དངོས་པོའི་གི་སྡོད་སྟངས་འདི་དང་པོ་སྔོན་ནས་ཡོད་བསྡད་པ་ཅིག་མ་ཡིན་པ་ཁྱེད་རང་གིས་ཨ་ནི་དྲི་བ་དྲིས་སྟངས་ཟེར་ནས་བརྟག་དཔྱད་བྱས་པ་འདི་ཁོ་རང་གིས་ཨ་ནི་ཡུལ་གྱི་རྣམ་འགྱུར་འདི་ད་ང་ཨོ་འདི་ཡིན་ད་འདི་ཡིན་ད་ལབ་ཡ་ཅིག་ཨ་ནི་སྟོན་བཅུག་པ་ཆགས་བསྡད་ཡོད་རེད། ཁོ་རང་ལ་ཡོད་བསྡད་པ་ཅིག་སྟོན་པ་མ་ཡིན་པ། མགོ་ཚོས་སོང་། ཁྱེད་རང་ཚོས་ཀྱི་ཨ་ནི་ཕར་ག་འདྲས་ཡིན་པ་ཅིག་སྟོན་བཅུག་ཡ་འདི་ཆགས་བསྡད་ཡོད་རེད། Now, on the Copenhagen theory, suppose we're doing the two-slit experiment, and right before it gets to the screen, the wave function has this kind of shape, where it's a lot and then down to zero, a lot down to zero, and so on. བྱས་ཙང་ད་ཀོ་པན་ཧེ་གིན་གྱི་འགྲེལ་བཤད་བྱ་ཡ་བྱས་པ་ཡིན་པས་ན། དྲ་ཡོལ་དེ་མ་ཕོག་པའི་གི་སྔ་རོལ་འདི་ལ་ད་མགོ་ཚོས་སོང་བ། བྱས་ཙང་རླབས་གློག་རྡུལ་དེ་ཚོ་གི་ཨ་ནི་རླབས་ཀྱི་ཨ་ནི་ད་ལྟ་འགྲོ་སྟངས་དེ་ག་འདྲས་ཡོད་རེད་ལབ་པས་ན་འདི་འདྲས་ཡོད་རེད། ཁོ་རླབས་འཐབ་གི་ཡོད་བ། བྱས་ཙང་འདི་ཡོད་པ་སོང་ཙང་ཕོག་སྲིད་པའི་གི་ཆ་ཆེན་པོ་ཡོད་ས་ཉུང་ཉུང་ཡོད་ས་ཆེན་པོ་ཡོད་ས་ཉུང་ཉུང་ཡོད་ས་འདི་འདྲས་ཡོད་རེད། Right. So the question is, well, where will the spot appear on the screen? And according to the Copenhagen theory, there is a chance that it'll appear anywhere. The more wave function there is, the bigger the chance. The less wave function there is, the smaller the chance. བྱས་ཙང་ད་མ་ཕོག་པའི་གི་སྔོན་ལ་གློག་རྡུལ་འདི་ག་པར་ཕོག་སྲིད་ཀྱི་རེད་ཟེར་དུས་ཙམ་པ་ལ་དྲ་ཡོལ་འདི་གི་སྟེང་ནས་ཅིག་འོག་བར་དུ་ག་པར་ཡིན་ནའི་ཕོག་སྲིད་ཀྱི་རེད། ག་པ་ལ་ཡིན་ནའི་ཡོད་སྲིད་ཀྱི་རེད། ཁོ་གོ་ས་དེ་ག་པར་ཡོད་རེད་ལབ་ན། ཡིན་ན་ཡང་ཁྱེད་རང་གི་རླབས་ཀྱི་ཨ་ནི་འགུལ་པང་ཟེར་ཡོད་ང་ཚོ། རླབས་ཀྱི་འགུལ་པང་འདི་མཐོ་ས་ཡོད་པ་དེ་ཡོད་སའི་གི་ཁ་ཐུག་དེ་བ་ལ་ཨ་ནི་ཕོག་སྲིད་ཡས་ཀྱི་ཆ་དེ་ཆེ་ཡོད་རེད། དམའ་ས་ཡོད་ས་དེ་བ་ལ་ཨ་ནི་ཕོག་སྲིད་ཡས་ཀྱི་ཆ་དེ་ཉུང་བ་ཡོད་རེད། ཡིན་ན་སྲིད་པའི་གི་ཆ་དེ་མགོ་ནས་འོག་བར་དུ་ཡོད་རེད་ལབ་ཀྱི་རེད། So if we ran the experiment twice, right before the spot forms, the two experiments, everything could be physically identical, but on one run the spot forms here, and on the next run the spot forms there. བྱས་ཙང་ད་རླབས་རྡུལ་གཉིས། རླབས་གཉིས། གློག་རྡུལ་གཉིས། དང་པོ་བཏང་། གཉིས་པ་བཏང་། མགོ་ཚོས་སོང་། དྲ་ཡོལ་གྱི་སྟེང་ལ་མ་ཕོག་པའི་གི་སྔོན་དེ་ལ། རླབས་རྡུལ་དང་པོ་དང་གཉིས་ཀའི་དང་པོ་དང་གཉིས་པ་གཉིས་ཀའི་གི་ཨ་ནི་གནས་བབ་དེ་ག་རེ་ལབ་ཡིན་པས་ན། ངོ་བོ་ཆ་འདྲ་བ་རེད། གཅིག་པ་གཅིག་རྐྱང་ཡོད་རེད། ཁོ་གཉིས་རླབས་ཀྱི་བྱེད་ལས་དེ། མགོ་ཚོས་སོང་། བྱས་ཙང་ཡིན་ན་ཡང་ཨ་ནི་རླབས་རྡུལ་དང་པོ་དེ་དངོས་སུ་ཕར་ལ་ཐུག་པ་དང་ཚད་འཇལ་བ་དང་ག་པར་སླེབས་སྲིད་རེད་ཟེར་ན། གཅིག་བྱས་ན་ཁོ་དེར་སླེབས་སྲིད་ཀྱི་རེད། གཉིས་པ་དེ་ག་པར་སླེབས་སྲིད་ལབ་ན། ཚད་གཞི་གཞན་པ་གཅིག་སླེབས་སྲིད་ཀྱི་རེད། མགོ་ཚོས་སོང་། མ་ཕོག་པའི་སྔོན་ལ་ཆ་འདྲ་བ་ཡིན་ན་ཕོག་ཚར་བའི་རྗེས་ལ་ཨ་ནི་ལོགས་ཀ་ཡིན་ཆོག་གི་རེད། Okay, and so the second feature that all collapse theories have is that they are indeterministic. ཨོ། བྱས་ཙང་དེ་ག་ནང་བཞིན་ད་ཞིག་པའི་གི་རྣམ་གཞག་འདི་ཚོའི་གི་ཨ་ནི་འདི་ཚོ་ཚང་མ་ལ་ཞིག་པའི་གི་རྣམ་གཞག་ད་རིགས་ཁ་ཤས་ཡོད་ས་རེད་བ། བྱས་ཙང་ད་འདི་ཚོ་ཚང་མའི་གི་ནང་ལོགས་ལ་ཨ་ནི་ཐུན་མོང་གི་ཨ་ནི་འདོད་ཚུལ་གཅིག་ག་རེ་ཡོད་རེད་ལབ་ཡིན་པས་ན་ཨ་ནི་ངེས་མེད་ཀྱི་ཆ་ཟེར་ཡ་འདིའི་གི་གནས་སྟངས་དེ་ཡོད་བསྡད་ཀྱི་ཡོད་རེད། And Insofar as most physicists believe anything, they believe this. བྱས་ཙང་ད་ཚན་རིག་པ་ཕལ་ཆེ་བ་ད་ལྟ་བར་དུ་ཨ་ནི་རྣམ་གཞག་འདི་ཁས་ལེན་མཁན་དེ་ཚོ་ཚང་མས་འདི་ཁས་ལེན་དགོས་ཀྱི་ཡོད་རེད། མ་ངེས་པ་ཟེར་དེ་ངེས་མེད་ཟེར། ཐག་ཆོད་རུང་མ་ཡིན་པ་ཟེར་དེ་འདྲ་ཐ་སྙད་ཡོད། Now, I know already that you don't like the indeterminism in this theory. བྱས་ཙང་ངས་ཧ་གོ་ཡོད། ཁྱེད་ཚོ་ཨ་ནི་ཐག་ཆོད་རུང་མ་རེད། ཡུལ་གྱི་སྡོད་ལུགས་ཟེར་ཡ་འདི་ཨ་ནི་མ་ངེས་པ་རེད་ཟེར་ཡ་འདི་ཁྱེད་ཚོ་དགའ་བོ་ཞེ་དྲག་མེད་པ་ངས་ཧ་གོ་ཡོད།